This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝཱ་ཤིང་ཊོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་12དང་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཚེས་20རེས་གཟའ་ཟླ་བའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ནས། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་ཐེ་ཝན་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གསར་པའི་དམ་འབུལ་བཞེས་པའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཞུང་འབྲེལ་གྱི་མགྲོན་འབོད་གནང་བ་ལྟར་ཆེད་བཅར་ཞུས་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་བསླབ་བྱ་དེས་ལུས་སེམས་གཉིས་ཀྱི་བདེ་ཐང་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ལ། དི་པང་ཀ་རའི་ཆོས་ཚོགས་ཀྱི་ཚོགས་མི་སློབ་མ་430ཙམ་ཞིག་ལ་མཇལ་ཁའི་སྐབས་བཀའ་སློབ་བཀའ་དྲིན་སྩལ་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5པའི་ཚེས་17རེས་གཟའ་པ་སངས་ཉིན་བལ་ཡུལ་སྤོག་ར་ལྷོ་སྒྲིག་འཛུགས་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ཀྱི་ལོ་ན་80ཡན་གྱི་བོད་མི་རྒན་འཁོགས་ཁག་ཅིག་ལ་མཇལ་ཁ་མཛད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། བཅར་འདྲིའི་ལེ་ཚན་ནང་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་སུ་དེང་སྐབས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོའི་ནུས་པ་སོགས་ཀྱི་ཐད་ལ་བཀའ་འདྲི་ཞུ་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་2024ལོའི་ཕྱི་ཟླ་5པའི་ཚེས་20ནི་ཐེ་ཝན་གྱི་སྲིད་འཛིན་འོས་འདེམས་བྱུང་བར་དམངས་གཙོ་ཡར་ཐོན་ཚོགས་པའི་འགོ་ཁྲིད་དང་སྲིད་འཛིན་གཞོན་པའི་འགན་འཁུར་བཞེས་བཞིན་པ་ཐད་གླེང་མོལ་ཞུ་བ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གསར་འགྱུར་ཁག་གཡུ་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། ཐེ་ཝན་གྱི་སྲིད་འཛིན་གསར་པའི་དམ་འབུལ་བཞེས་པའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཞུང་འབྲེལ་གྱི་མགྲོན་འབོད་གནང་བ་ལྟར་ཆེད་བཅར་ཞུས་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བའི་ནང་། ཕྱི་ཟླ་5པའི་ཚེས་20སྔ་དྲོ་ཐེ་ཝན་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱི་དམ་འབུལ་མཛད་སྒོར་གདན་ཞུ་ལྟར། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། ཐེ་ཝན་བོད་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་བཅས་མཉམ་ཞུགས་གནང་བའི་སྐོར་བཀོད་འདུག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལ། ཐའེ་ཝན་གྱི་ལ་ཡ་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་དམ་འབུལ་གྱི་མཛད་སྒོ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་ཞིག་དང་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་ཆེད་དོན་གྱི་སྐུ་ཚབ་བཅས་སུ་ཕེབས་ཡོད་རེད། དེ་རིང་ང་ཚོ་དེ་ཡོང་དགོས་ཡ་དེ་གཙོ་བོ་དེ་ད་ཐའེ་ཝན་དང་བོད་གཉིས་ཆར་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཅིག་སྡུད་དབང་འཛིན་གྱི་ཨ་ནི་ཅིག་ག་ཚོད་རེད། ཞེད་སྣང་དང་ཨ་ནི་གནོན་ཤུགས་དང་དྲག་སྤྱོད་དང་ཨ་ནི་ད་ག་མ་ཡིན་པའི་གི་ས་མཚམས་བརྒལ་བའི་གི་འཇིགས་སྐུལ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་བྱས་ཨ་ནི་མི་མང་གིས་མང་གཙོའི་ཁེ་དབང་ལོངས་སུ་སྤྱད་བྱས་ནས་ཨ་ནི་མང་གཙོའི་གི་དེ་རིང་མང་གཙོ་དེ་ཨ་ནི་དར་འཕེལ་བྱུང་བ་ལ་བརྟེན་ནས་ང་ཚོ་དེ་ལ་ཐའེ་ཝན་མི་མང་མཉམ་དུ་ལ་ཡ་ཨ་ནི་ཅིག་མང་གཙོ་ཨ་ནི་གོང་འཕེལ་བྱུང་བ་དེ་ལ་ཡ་ཨ་ནི་མཉམ་དུ་ཨ་ནི་ཐུགས་སྐྱིད་གནང་ཡས་དང་ཨ་ནི་ཐའེ་ཝན་མི་མང་ལ་ཡ་མང་གཙོའི་ལམ་ལུགས་ཐོག་ནས་ཨ་ནི་མི་མང་གི་ཁེ་དབང་ལོངས་སུ་སྤྱོད་ཐུབ་པ་དེ་ཧ་ཅང་གི་ཨ་ནི་ཡག་པོ་ཅིག་ཡིན་པ་དེ་མཉམ་དུ་ལ་ཡ་ཨ་ནི་ཞུ་ཡས་ཅིག་བྱས། དེ་དང་མཉམ་དུ་ལ་ཡ་ཨ་ནི་ང་ཚོ་ག་ཚོད་ཟིན་པ་ཡིན་པ་ཡིན་ན་ཨ་ནི་དེའི་སྐབས་ལ་ཡ་ང་ཚོའི་གི་ཐའེ་ཝན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་དེ་སླར་གསོ་ཞིག་གནང་གི་ཡོད་རེད། དེ་སླར་གསོ་གནང་བྱས་རྗེས་ནི་ང་ཚོའི་ཅིག་མཉམ་འདུས་ཀྱི་འགན་གྱི་ཐོག་ནས་ང་ཚོའི་གི་གདོང་ལེན་བྱེད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ང་ཚོའི་ཨ་ནི་ཅིག་མཐུན་ཕྱོགས་ཀྱི་དཀའ་ངལ་ཡོད་པ་ཚོ་མཉམ་དུ་ཐུན་མོང་གི་ཨ་ནི་ང་ཚོའི་ང་རང་ཚོའི་གི་མང་གཙོའི་ཐོག་ནས་ལེགས་ཆ་ག་རེ་ལེན་ཡས་དང་དེ་ལ་ལྟོས་པའི་གི་ང་ཚོའི་གི་ལས་འགུལ་སྤེལ་ཡས་ཀྱི་ཐོག་ལ་ཡང་ལས་འགུལ་ག་རེ་སྤེལ་དགོས་དེ་གས་དེ་ཨ་ནི་ང་ཚོ་གྲོས་བསྡུར་བྱས་བྱས་བྱེད་ཡས་དུས་ཚོད་ཅིག་ཡིན། ཡང་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱི་དམ་འབུལ་མཛད་སྒོ་མ་འཚོགས་པའི་ཉིན་གཅིག་གོང་སྟེ་ཕྱི་ཟླ་5པའི་ཚེས་19རེས་གཟའ་ཉི་མའི་ཉིན་བོད་མི་མང་སྤྱི་འཐུས་ཚོགས་ཆུང་གིས་ཐེ་ཝན་གྱི་སྲིད་འཛིན་སྐུ་གཞོན་མཆོག་དང་དངོས་སུ་མཇལ་འཕྲད་གནང་ཐུབ་པ་བྱུང་སྟེ། ཆུ་ཚོད་ཕྱེད་ཀའི་རིང་ལ་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་ཞུ་རྒྱུའི་གོ་སྐབས་ཐོབ་ཡོད་པའི་སྐོར་བོད་མི་མང་སྤྱི་འཐུས་ཀྱི་ངོ་དེབ་ཐོག་ལ་གནས་ཚུལ་བཀོད་འདུག། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཕྱི་ཟླ་5 པའི་ཚེས་20་རེས་གཟའ་ཟླ་བའི་ཉིན་ཐེ་ཝན་སྲིད་འཛིན་གསར་པ་སྐུ་ཞབས་ལའེ་ཆིང་ཏེ་གིས་མཛད་ཁུར་དམ་བཅའ་བཞེས་པའི་མཛད་སྒོར། རྒྱ་ནག་གཞུང་གིས་དམག་དོན་དང་ཆབ་སྲིད་ཐོག་ནས་ཐེ་ཝན་ཐོག་ལ་འཇིགས་སྐུལ་བྱ་རྒྱུ་མཚམས་འཇོག་བྱ་དགོས་པའི་སྐོར་གསུངས་ཏེ། ཞི་བདེ་ནི་འདེམས་ཀ་ཁོ་ན་ཡིན་པ་དེར་རྒྱ་ནག་གཞུང་ཕྱོགས་ནས་ཐེ་ཝན་མི་མང་གི་འདེམས་ཀར་བརྩི་བཀུར་ཞུ་དགོས་ཀྱི་རེད་ཅེས་གསུངས་འདུག། སྐུ་ཞབས་ལའེ་ཆིང་ཏེ་མཆོག་གིས་ཐེ་ཝན་གྱི་དབུས་སུ་ཡོད་པའི་དེ་སྔ་ཉི་ཧོང་གིས་དབང་སྒྱུར་བྱས་པའི་དུས་རབས་ཀྱི་སྲིད་འཛིན་ལས་ཁུངས་ཀྱི་ཕྱིར་འདུ་འཛོམས་བྱས་པའི་ཐོག་ལ་མཛད་སྒོའི་གསུང་བཤད་གནང་སྟེ། ཁོང་གིས་རྒྱ་ནག་དང་མཉམ་དུ་གྲོས་མོལ་གནང་རྒྱུའི་སྐོར་ཡང་སེ་འབོད་སྐུལ་གནང་ཡོད་ཅིང་། དེ་ནི་རྒྱ་ནག་གཞུང་གིས་དམངས་གཙོའི་ལམ་ལུགས་ལྡན་པའི་ཐེ་ཝན་དེ་བཞིན་རྒྱ་ནག་མངའ་ཁོངས་ས་ཁུལ་ཡིན་པ་ངོས་འཛིན་བྱས་པ་མ་ཟད། དྲག་པོའི་ཐོག་ནས་ཐེ་ཝན་རྒྱ་ནག་གིས་དབང་སྒྱུར་བྱ་རྒྱུའི་སྲིད་བྱུས་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་ཡོད་པ་རེད། སྐབས་དེར་ཁོང་གིས་གཏམ་བཤད་ནང་། ད་དུང་ངའི་ངོས་ནས་རྒྱ་ནག་གཞུང་ལ་ཆབ་སྲིད་དང་དམག་དོན་ཐོག་ནས་ཐེ་ཝན་ལ་འཇིགས་སྐུལ་བྱེད་མཚམས་འཇོག་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། དེ་བཞིན་ཐེ་ཝན་དང་མཉམ་དུ་འཛམ་གླིང་རང་བཞིན་གྱི་འགན་འཁྲི་འཁུར་ཏེ། ཐེ་ཝན་མཚོ་འགག་ཕར་ཕྱོགས་དང་མངའ་ཁུལ་དུ་ཞི་བདེ་བརྟན་ལྷིང་རྒྱུན་གནས་ཡོང་ཐབས་དང་། འཛམ་གླིང་ནང་དམག་འཁྲུག་བྱུང་བའི་འཇིགས་སྣང་མེད་པར་ཁག་ཐེག་བྱེད་ཆེད་ཧུར་ཐག་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་ཐེ་ཝན་གྱི་དམངས་གཙོ་དང་རང་དབང་བློས་གཏོང་བྱ་རྒྱུ་མིན་པ་དང་། ཞི་བདེ་ནི་གདམ་ག་ཉག་གཅིག་ཡིན་ལ། ཕུགས་ཀྱི་ཞི་བདེ་དང་བརྟན་ལྷིང་ཆེད་དུ་ང་ཚོའི་དམིགས་ཡུལ་ནི་དར་རྒྱས་ཡིན་པ་འཛམ་གླིང་དུ་བརྒྱུད་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་འདུག། རྒྱ་ནག་གཞུང་ཕྱོགས་ནས་ཐེ་ཝན་སྲིད་འཛིན་གྱི་གསུང་བཤད་ཐོག་ད་ལྟའི་ཆར་ལན་འདེབས་གང་ཡང་ཐོན་མེད་པ་དང་། དེ་ནི་རྒྱ་ནག་གཞུང་གིས་སྲིད་འཛིན་གསར་པ་ལའེ་ཆིང་ཏེ་ནི་ཁ་བྲལ་བ་རེད་ཟེར་བཤད་ནས་དམག་འཁྲུག་གི་ཉེན་ཁ་བཟོ་མཁན་ཡིན་པ་ཞུས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་བསླབ་བྱ་དེས་ལུས་སེམས་གཉིས་ཀྱི་བདེ་ཐང་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ལ། དི་པང་ཀ་རའི་ཆོས་ཚོགས་ཀྱི་ཚོགས་མི་སློབ་མ་430་ཙམ་ཞིག་ལ་མཇལ་ཁའི་སྐབས་བཀའ་སློབ་བཀའ་དྲིན་སྩལ་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་20་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ལྷ་མང་དབུ་མཛད་ཁང་གསར་རིན་པོ་ཆེ་མཆོག་གི་སྣེ་ཁྲིད་འོག་དི་པང་ཀ་ར་ཆོས་ཚོགས་ཀྱི་སློབ་མ་ཨ་རི་དང་ལྷོ་ཀོ་རི་ཡ། དེ་བཞིན་ཝེད་ནམ་དང་ཐའེ་ཝན། སོག་པོ་དང་གཞན་ཡང་བལ་ཡུལ་དང་ཡུ་རོབ་ལུང་པ་ཁག་ཅིག་བཅས་ཁྱོན་རྒྱལ་ཁབ་ཁག་བདུན་ཙམ་ཞིག་གི་ཚོགས་མི་སློབ་མ་430་ཙམ་ཞིག་ལ་ཐུགས་དགྱེས་ཚོར་ཆེན་པོས་མཇལ་ཁ་དང་སྦྲགས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་ནང་དུ། སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ། ལུས་སེམས་གཉིས་ཀའི་བདེ་ཐང་ཡོང་རྒྱུར་ཕན་ཐོགས་ཡོད་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་ཕྱིན་པ་རེད། རེད་དེ་བཅོམ་ལྡན་འདས་ཀྱི་ཆོས་འདི་ད་ལྟ་ཡིན་ནའི་དཔེ་དེ་ང་རང་ཚོ་ལ་དཔེ་འབྲེལ་བ་ཞེ་པོ་ཅིག་ཡོད་པ་ཅིག་རེད་འདུག་ག། ང་རང་ཆ་བཞག་ནས་ཞོགས་ཀས་ཡར་གཉིད་སད་པ་དང་། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། སྟོན་པའི་བསླབ་བྱ་གཙོ་བོ་དེ་ཡིན་དེ་ཆགས་བསྡད་ཡོད་རེད། རེད་བ། གང་ལྟར། སེམས་ཀྱི་ཞི་བདེ་ཡོང་ཡག། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་བདེ་ཐང་ཡོང་ཡག། ཞེ་པོ་ཅིག་འདུག། ཕན་ཐོགས་ཞེ་པོ་ཅིག་འདུག། སྟོན་པའི་བསླབ་བྱ་དེ་ཅིག་དད་པ་གཅིག་པོ་རེད་མི་འདུག་ག། བསམ་བློ་གཏོང་སྟངས་འདི་ཞེ་པོ་ཅིག་དེ་རེད་ཤག། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡག་ལ་སྟོན་པའི་བསླབ་བྱ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་དེ་རྒྱུ་མཚན་དང་ལྡན་ཞིང་། ཚན་རིག་དང་མཐུན་པར་སེམས་ཀྱི་སྦྱོང་བརྡར་བྱ་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་བཀའ་སྩལ་གནང་མཛད་འདུག། སྟོན་པའི་བསླབ་བྱ་འདི་གིས་ཨེ་ནི་ལྷག་པར་ང་ཚོ་ནཱ་ལེནྡྲའི་བརྒྱུད་པ་འདི་གིས་སེམས་ཀྱི་སྦྱོང་བརྡར་བྱེད་ཡ་དེ་ཞེ་པོ་ཅིག་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་འདུག་ག། དེ་ཚན་རིག་དང་མཐུན་པ་རིག་པའི་ཐོག་ནས་འདུག་བསམ་བློ་བཏང་ཡ་ཅིག། གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་སྦྱོང་བརྡར་བྱེད་ཡ་དེ་ཞེ་པོ་ཅིག་དེ་འདུག་ག། ཕན་ཐོགས། གང་ལྟར་ནང་པའི་གཞུང་ནས་གསུངས་བཞག་པ་དེ་དད་པ་གཅིག་པོ་སྐད་ཆ་མ་རེད། རྨོངས་དད་རེད་མི་འདུག་ག། ཁོ་རིག་པའི་བསམ་བློ་བཏང་འདུག། བསམ་བློའི་འགྲོ་སྟངས་འདུག་བསམ་བློ་བཏང་ནས་ཞེ་པོ་ཅིག་ཟབ་པོ་རེད་ཤག། བྱས་ཙང་མི་མང་པོ་འདུག་ཐུག། ཅིག་ཚན་རིག་པ་ཡི་མང་པོ་ཞིག་ཐུག། ཨེ་ནི། ཆོས་ལ་དད་པ་མེད་མཁན་དེ་འདྲ་ཡི་མང་པོ་ཐུག་བྱས་འདུག་ཟེར་དུས། ད་གང་ལྟར་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་འགྲོ་སྟངས་འདི་ཞེ་པོ་ཅིག་ཟབ་པོ་རེད་ཤག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་དེར་སློབ་མ་རྣམས་ལ་སངས་རྒྱས་ཆོས་ཚོགས་མ་དང་དམིགས་བརྩེ་མའི་ལྗགས་ལུང་བཀའ་དྲིན་ཆེ་གནང་མཛད་འདུག་ལ། ཐེངས་འདིའི་དི་པང་ཀ་ར་ཆོས་ཚོགས་ཀྱི་སློབ་མ་རྣམས་ནས་གོང་ས་མཆོག་མཇལ་ཁ་ཞུ་རྒྱུའི་དགོས་དམིགས་གཙོ་བོ་དེ་ནི་ཆོས་ཚོགས་དེའི་སྡེ་ཁག་ཅིག་གི་ལས་འཆར་སྙན་སེང་ཞུ་ཆེད་ཆེད་བཅར་ཞུས་པ་ཞིག་ཡིན་པ་རེད་འདུག་དེའི་སྐོར་ཁང་ཚན་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། གཙོ་བོ་དེ་ཚོགས་པའི་ད་ལྟ་ང་ཚོ་སློབ་ཚན་གྱི་འཆར་འགོད་བྱས་རྗེས་ལོ་6་གི་སློབ་ཚན་གྱི་འཆར་འགོད་ཡོད་རེད། ལམ་རིམ་ལོ་2་སྦྱང་ཡ་བློ་སྦྱོང་དེ་འདྲའི་སྦྱང་གནང་ཡ་བྱས་ནས་མཐའ་མ་དེ་སྔགས་རིམ་ཆེན་མོ་སྦྱང་གནང་ཡ་བྱས་སློབ་ཚན་འོ་དེ་འདྲའི་གི་སློབ་ཕྲུག་ཚོ་རེད། ཨ་ནི་གཅིག་ད་ལྟ་ང་ཚོ་ཚོགས་པའི་ངོས་ནས་ཡང་སྤྱི་ཚོགས་ཞབས་ཞུ་གི་ཐོག་ལ་བྱས་རྗེས་བདུན་ཕྲག་རྟག་ཆར་ལ་ཡང་མི་2400་ལྷག་ལ་རིན་མེད་ཀྱི་ཐོག་ནས་ཟས་སྦྱིན་བྱེད་ཡ་གི་ལས་གཞི་དེ་འདྲའི་གཅིག་ཡོད་རེད། ཨ་ནི་གཅིག་ད་ལྟ་ང་ཚོ་ཕ་གི་ཐེ་ཝན་གྱི་ད་ལྟ་ཨེ་ཤི་ཡ་ནང་གི་ད་གྲགས་ཅན་གྱི་སྨན་གྱི་མཐོ་སློབ་ཁྲང་ཀིན་དང་མཐོ་སློབ་དང་ད་ཟུང་འབྲེལ་བྱས་ནས་སྟོང་པ་ཉིད་ཀྱི་སྒོམ་བརྒྱབ་ནས་ལུས་ཀྱི་ནད་འགོག་གི་ནུས་སྟོབས་དེ་ལ་ཡ་ག་ཚད་འགྱུར་བ་འགྲོ་གི་ཡོད་རེད། འོ་དེའི་ཐོག་ལ་ཡ་ལས་གཞི་ཅིག་ང་ཚོས་ད་ལྟ་འགོ་བཙུགས་བྱས་ལས་གཞི་ཅིག་ཡོད་རེད། འོ་འདི་ཅིག་ཆགས་བསྡད་ཡོད་རེད། ད་གཅིག་དམིགས་བསལ་ཅིག་ད་ལན་དེ་ཡ་ད་མཇལ་ཡ་དེ་གཅིག་དམིགས་བསལ་ཅིག་འདི་ཆགས་ཡོད། ད་ལྟ་ང་ཚོའི་བལ་ཡུལ་གྱི་ད་ལྟ་ང་ཚོའི་ཕ་གིའི་དགོན་པ་ཐང་དཀར་བདེ་ཆེན་ཆོས་གླིང་དང་དགོན་པ་དང་བལ་ཡུལ་མཐོ་རིམ་སློབ་གྲྭ་གཉིས་ཟུང་འབྲེལ་བྱས་རྗེས་ནཱ་ལེནྡྲའི་ཆོས་བརྒྱུད་རང་ཐོག་ལ་ཡ་ད་ནི་མཐོ་རིམ་སློབ་གྲྭའི་རང་གི་ཌིག་རི། Certificate Degree, Master Degree དེ་འདྲས་གནང་ཡ་བྱས། དེ་ཡང་བལ་སྐོར་མཐོ་རིམ་སློབ་གྲྭ་རང་གི་རྟགས་གསལ་བཏང་གནང་ཡ་དེ་ཚོ་ལ་ཡ་མཐོ་རིམ་སློབ་གྲྭ་རང་གི་ངོས་འཛིན་གནང་བྱས་སློབ་གཉེར་གྱི་ངོས་འཛིན་གནང་བྱས་འདུག་གནང་ཡ་བྱས་འོ་འདུག་ཆགས་དུས་དེ་ཕལ་ཆེར་དགོན་སྡེ་གི་ནང་ཁག་གི་ནང་ཕལ་ཆེར་དང་པོ་ཡིན་གྱི་རེད་དྲན་གྱི་འདུག་རྟགས་གསལ་རང་བཏང་གནང་ཡ་ལ་མཐོ་རིམ་སློབ་གྲྭ་ལག་ཁྱེར་རག་གནང་ཡ་དེ་ཕལ་ཆེར་དང་པོ་ཡིན་གྱི་རེད་དྲན་གྱི་འདུག་འོ་དེ་ཡིན་དུས་ཚང་མ་དེ་འདྲས་ཀྱི་ལས་གཞི་ད་མང་པོ་ཅིག་ང་ཚོས་ད་ཞུས་བྱས་འོ་དེ་འདྲས་ཀྱི་ཐོག་ནས་བྱས་འདུག་ཟེར་སླེབས་དེ་ད་ལྟ་ཕེབས་བསྡད་ཡོད་རེད། དི་པང་ཀ་རའམ་མར་མེ་མཛད་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུའི་ཆོས་ཚོགས་དེ་ནི་གཙོ་བོ་ཁང་ཚན་རིན་པོ་ཆེ་མཆོག་གི་ལམ་སྟོན་འོག་འཛིན་སྐྱོང་གནང་བཞིན་པ་དང་། ཆོས་ཚོགས་དེས་སློབ་མ་རྣམས་ལ་རིན་མེད་ཐོག་ནས་ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱ་རྒྱུའི་ལམ་སྟོན་སློབ་ཁྲིད་གནང་བཞིན་པ་མ་ཟད། ཆོས་ཚོགས་དེས་ཆོས་དང་མཐུན་པར་རྒྱུན་ལྡན་མི་ཚེ་སྐྱེལ་སྟངས་ཐོག་གསལ་སྟོན་གནང་ཞིང་། ཆོས་ཚོགས་དེས་སྤྱི་ཚོགས་བདེ་དོན་ཆེད་དུ་ལས་དོན་འདྲ་མིན་སྒྲུབ་བཞིན་པ་དང་། འགྲོ་བ་མི་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་དུས། ཆོས་ཚོགས་དེས་བདེ་བའི་རྒྱུ་སྒྲུབ་ཐབས་དང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སོགས་ལམ་སྟོན་གནང་གི་ཡོད་པ་རེད་འདུག་ལ། དི་པང་ཀ་ར་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བའི་ཆོས་ཚོགས་དེ་ནི་ཁེ་མེད་ཚོགས་པ་ཞིག་ཡིན་པ་དང་། ལྷན་ཚོགས་དེ་བལ་ཡུལ་དུ་ཡོད་པའི་ཧི་མ་ལ་ཡའི་ནང་པའི་རིག་གཞུང་ཚོགས་པ་དང་གཅིག་མཚུངས་ཤིག་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པའི་ཚེས་17་རེས་གཟའ་པ་སངས་ཉིན་བལ་ཡུལ་སྤོག་ར་གློ་སྒྲིག་འཛུགས་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ཀྱི་ལོ་ན་80་ཡན་གྱི་བོད་མི་རྒན་འཁོགས་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་བར་ཕེབས་མཁན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་པ་ཕེབས་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། འདི་ཚེས་17་ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ཀྱི་ལོ་ན་80་ཡན་གྱི་བོད་མི་རྒན་རྒོན་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་མཇལ་བཅར་བ་ཁག་ཅིག་ལ་ད་རེས་ཁོང་རྣམ་པར་གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་རང་ལོ་86་སོན་པ་དད་ལྡན་པ་འཇམ་དབྱངས་དབང་ཕྱུག་ལགས་ཀྱིས་ས་ཐག་རིང་པོ་དང་ལོ་མཐོ་པོ་སླེབས་པའི་རྐྱེན་གྱིས་གོང་ས་མཆོག་སླར་ཡང་མཇལ་རྒྱུ་ཁག་པོ་ཆགས་ཡོད་པ་དང་། ད་རེས་གོང་ས་མཆོག་མཇལ་རྒྱུ་བྱུང་བར་སེམས་པ་ཧ་ཅང་སྐྱིད་པོ་བྱུང་སོང་ཞེས་གསུང་གི་འདུག། དཔེ་སྐྱིད་པོ་བྱུང་སོང་། རྗེས་དུས་ད་དངོས་གནས་ཁོ་རང་ཤི་ན་བློ་བདེ། ད་ནི་དཔེ་སྐྱིད་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་མཇལ་རྒྱུ་དེ་ད་དངོས་གནས་དཔེ་མ་སྲིད་པ་ཁོ་རང་སྐྱིད་པོ་བྱུང་། ད་ཡོང་རྒྱུ་མཇལ་ཐུབ་ཡ་ཡོད་མ་རེད། ཡོང་ཐུབ་ཡ་ཡོད་མ་རེད། ལོ་ཚོད་སླེབས་ཚར་རེད། རྒན་རྒོན་རེད་ཚར་རེད། ད་ད་རིང་མཇལ་ཡ་དེ་དཔེ་ཡག་པོ་རེད་དྲན་ནས་ཨུ་ཚུགས་བྱས་ནས་ཡོང་རེད། འགྲོ་ཐུབ་ཡ་མི་འདུག་དཔེ་རྙོག་དྲ་འདུག་ལམ་ཁ་ལ་དཀའ་ལས་ཁག་པོ་འདུག་ཐག་རིང་པོ་འདུག་ཡག་པོ་འདུག་སྐྱབས་མགོན་རིན་པོ་ཆེ་སྐུ་མདོག་དཔེ་རྒྱས་པ་འདུག་དཔེ་ཡག་པོ་འདུག་སེམས་པ་དཔེ་སྐྱིད་པོ་བྱུང་སོང་། དེ་བཞིན་བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་རང་ལོ་89་སོན་པ་དད་ལྡན་པ་བསོད་ནམས་བཀྲ་ཤིས་ལགས་ཀྱིས་ཁོང་ཕ་ཡུལ་བོད་སྟོད་ཕྱོགས་ནས་ཡིན་པ་དང་ཕ་ཡུལ་ལ་ཡོད་པའི་གནས་སྐབས་གོང་ས་མཆོག་གི་མཚན་ཡང་ཐོས་མྱོང་མེད་པ་དང་ད་རེས་གོང་ས་མཆོག་སྐུ་དངོས་སུ་མཇལ་རྒྱུ་བྱུང་བར་སེམས་པ་ཧ་ཅང་དགའ་པོ་དང་བསོད་ནམས་ཆེན་པོ་ཚོར་སོང་ཞེས་གསུང་གི་འདུག། ང་ཚོ་ད་ལུང་པ་ཐག་རིང་པོ་ཡར་སྟོད་ཕྱོགས་ལ་ཡར་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་འདྲ་བོ་ཞིག་གོ་མ་མྱོང་། ཕ་ཡུལ་བསྡད་དུས། དེ་ནས་དུས་རེ་ད་དེ་འདྲ་ཞིག་མཇལ་ཡོང་དུས་གང་ལྟར་ཨ་ཙི་འདི་འདྲ་ཞིག་ག་འདྲ་ཡིན་ན་བསམ། སོ་སོ་སེམས་པ་སྐྱིད་པོ་དཔེ་མི་སྲིད་ཀྱི་ཁོ་ད་ཞིག་དངོས་གནས་འདི་འདྲ་མཇལ་ཡས་རག་ཡོང་ཡས་དེ་བསོད་ནམས་བསགས་པ་ཞིག་རེད་བསམ། ང་རང་སེམས་པ་ནང་ལ་དེ་འདྲ་དྲན་ཡོང་། ཡང་ཁོང་གིས་མུ་མཐུད་གསུངས་དོན་དུ། གོང་ས་མཆོག་དགུང་ལོ་མཐོ་པོ་ཡིན་སྟབས་མཇལ་ཁ་ཞུ་མཁན་མང་པོ་ཞིག་མཐོང་དུས་ཁོང་ལ་སྐུ་ངལ་ཡོང་གི་རེད་བསམ་པའི་སེམས་འཚབ་ཡོང་གི་འདུག་ལ། དུས་རྟག་ཏུ་བོད་དོན་བདེན་མཐའ་མགྱོགས་མྱུར་གསལ་ནས་གོང་ས་མཆོག་བོད་ལ་ཕེབས་ཐུབ་པའི་སྨོན་ལམ་བརྒྱབ་བཞིན་ཡོད་པ་གསུངས་བྱུང་། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་རེད་བ། དེ་གི་ད་འདི་མི་མང་པོ་ཞིག་འདི་འདྲ་བྱེད་སྡོད་དུས་དཔེ་མི་སྲིད་ཀྱི་སྐུ་ངལ་འོང་གི་རེད་བསམ་ནས་རྩིས་ཅིག་སེམས་པའི་ནང་ལ་དེ་ཀོ་ང་སེམས་ཁྲལ་འདྲ་བྱུང་མི་འདུག་མི་འདུག་གཞན་དེ་རིང་སྐྱིད་པོ་ཞེ་པོ་བྱུང་། མི་མང་ཀོ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་ནས་གི་དེ་ནི་བོད་རང་བཙན་དེ་མགྱོགས་པོ་ཞིག་ཐོབ་རོགས་བྱས་ན། སྐྱབས་མགོན་རིན་པོ་ཆེ་བོད་ལ་དཔེ་གདན་འདྲེན་ཞུས་ཡོད་ལེ་དེ་འདྲ་ཅིག་གནང་བ་ལ་གོ་ཡས་དང་དེ་འདྲ་ཅིག་མཐོང་རོགས་བྱས་ན་བསམ་ནས་གི་སེམས་པ་སྨོན་ལམ་རྒྱག་ཡས་དེ་འདྲ་རྒྱག་གི་ཡོད། བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་དེ་བཞིན་ཕྱི་ལོ་1969འི་ལོ་ནས་ཨ་རིའི་གསང་བའི་ལས་ཁུངས་ཀྱིས་གློ་དྲག་པོའི་སྒྲིག་འཛུགས་ལ་དྲག་པོའི་རོགས་རམ་མཚམས་འཇོག་གནང་ཡོད་པ་མ་ཟད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན་བལ་ཡུལ་གཞུང་ལ་གོ་མཚོན་ལག་ཆ་རྩིས་སྤྲོད་ཀྱིས་ཕྱི་ལོ་1973ལོར་ལག་ཤེས་བཟོ་གྲྭའི་ངོ་བོའི་ཐོག་ནས་གཞིས་ཆགས་ཆེད་འཛུགས་གནང་ཡོད་པ་དང་། དཔལ་འབྱོར་གླིང་ཞེས་མཚན་གནས་དེ་ཡང་ྋགོང་ས་མཆོག་གིས་འབུལ་བ་ཞིག་ཡིན་པ་རེད། གཞན་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་གསལ་ལྟར་ན། ཕྱི་ཟླ་6པའི་ཚེས་3དང་4བཅས་ཉིན་གཉིས་རིང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུ་དང་། ཕྱི་ཟླ་6པའི་ཚེས་11ཉིན་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་དང་སྨན་རྩིས་ཁང་སྐུ་སྲུང་ཟུར་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ལུ་ཐེ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་བའི་ཞི་བའི་ངོ་རྒོལ་གོ་སྒྲིག་བྱས་འདུག་དེ་ཡང་ཕྱི་ཟླ་5པའི་ཚེས་17ཉིན་མོར་དེ་སྔ་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་མེད་པར་གྱུར་ནས་ལོ་ངོ་29འཁོར་བའི་དྲན་གསོའི་ཉིན། བོད་དོན་རྒྱབ་སྐྱོར་ཚོགས་པས་ལུ་ཐེ་ནི་ཡའི་རྒྱལ་ས་ཝིལ་ནུས་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་གོ་སྒྲིག་བྱས་ཏེ། ངོ་རྒོལ་ལས་འགུལ་སྤེལ་མཁན་ཚོས་ལུ་ཐེ་ནི་ཡ་རྒྱལ་ཁབ་དང་ཡུ་རོབ་རྒྱལ་ཁབ་ཚོའི་ཆབ་སྲིད་པ་ཚོས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་པའི་ཐོག་ལ་ངེས་པར་དུ་དོ་སྣང་གནང་དགོས་པའི་འབོད་སྐུལ་ཞུས་འདུག་སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རོ་པར་ཏིས་མི་ཅི་ཀ་ཡིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་གསལ་སྟོན་བྱེད་དགོས་པའི་གནོན་ཤུགས་སྤྲོད་དགོས་པའི་ནན་སྐུལ་བྱས་ཡོད་ལ། ཁོང་གིས་ད་དུང་བོད་ནང་གི་གནས་སྟངས་ཇེ་སྡུག་འགྲོ་བཞིན་པ་དེའི་ཐད་ལ་ལུ་ཐེ་ནི་ཡ་དང་ཕྱིའི་རྒྱལ་ཁབ་ཁག་གི་བོད་པ་ཚོའི་ཚོགས་སྡེ་ཁག་དང་འཐུས་མི་ཚོས་ད་ལྟ་དང་མ་འོངས་པའི་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པར་བོད་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གྱི་མཚན་རྟགས་འགོད་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་པའི་སྐོར་གསུངས་འདུག་དེ་བཞིན་བོད་ཁང་པའི་འགན་འཛིན་དང་ཝིལ་ནུས་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་ཝི་ཏིས་ཝིན་ཏུ་ནཱས་ཞུ་བས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེའི་སྐོར་གྱི་གནད་དོན་དེ་ནི་ལུ་ཐེ་ནི་ཡ་མང་ཚོགས་ལ་ཆ་རྒྱུས་མེད་པ་ལྟ་བུ་ཞིག་སྣང་སྲིད་ཀྱང་། དེ་ནི་འཛམ་གླིང་རང་བཞིན་གྱི་གལ་གནད་ཆེ་བའི་རིག་གཞུང་ཆ་ཤས་ཤིག་ཡིན་པ་གསུངས་ཡོད་ལ། ད་དུང་ཁོང་གིས་བོད་མི་རྣམས་ནི་ང་ཚོའི་རང་བཞིན་མཐུན་གྲོགས་ཡིན་ལ། ཡུ་གུར་བ་རྣམས་ཀྱང་ང་ཚོའི་རང་བཞིན་མཐུན་གྲོགས་ཡིན། དཔེར་ན་འཇིགས་སུ་རུང་བ་དང་མི་ཆོས་དང་འགལ་བའི་སྲིད་དབང་སྒེར་འཛིན་མཁན་དང་རྒྱ་ནག་མཐུན་གྲོགས་བྱེད་བཞིན་ཡོད་པའི་གནས་སྟངས་ད་ལྟ་ར་ཤི་ཡའི་ནང་དུ་འབྱུང་བཞིན་ཡོད་པ་རེད། དེར་བརྟེན་ང་ཚོས་ངེས་པར་དུ་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་ངེས་རེད་ཅེས་གསུངས་འདུག་ཉིན་དེར་ངོ་རྒོལ་ལས་འགུལ་སྤེལ་མཁན་རྣམས་ཀྱིས་བོད་དང་ལི་ཐུ་ནི་ཡའི་རྒྱལ་དར་དང་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་གཏོང་དགོས། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱ་དགོས། བོད་ནང་རིག་གཞུང་རྩ་མེད་གཏོང་རྒྱུ་མཚམས་འཇོག་བྱ་དགོས་ཞེས་སོགས་ཀྱི་འབོད་ཚིག་བཀོད་པའི་འཕྲེད་དར་བཟུང་ནས་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། གནས་ཚུལ་དེ་བཞིན་རྒྱལ་ཁབ་དེའི་རྒྱལ་ཡོངས་བརྙན་འཕྲིན་ཐོག་ལ་རྒྱང་སྲིང་བྱས་ཡོད་པའི་སྐོར་དབྱིན་ཡུལ་བོད་སྐུ་ཚབ་དོན་གཅོད་ཁང་གིས་གནས་ཚུལ་སྤེལ་འདུག་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཧྥི་ལི་པིན་གཞུང་གིས་རྒྱ་ནག་ལ་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཞབས་ས་ཁུལ་ལ་ཞིབ་བཤེར་བྱེད་ཆོག་པའི་རེ་སྐུལ་ཞུ་བཞིན་ཡོད་པ་རེད་འདུག་དེ་ཡང་ཧྥི་ལི་པིན་གཞུང་གིས་རྒྱ་ནག་གཞུང་ཕྱོགས་ནས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་ཁོར་ཡུག་གཏོར་བཤིག་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་པ་མ་ཟད། ཧྥི་ལི་པིན་གཞུང་གིས་དཀའ་ངལ་དེ་ཁ་གཏད་གདོང་ལེན་བྱ་ཆེད་རེས་གཟའ་ཟླ་བའི་ཉིན་རྒྱ་ནག་ལ་རྒྱལ་སྤྱིའི་རྟོག་ཞིབ་ཆེད་དུ་ལྷོ་རྒྱ་ནག་རྒྱ་མཚོའི་སྟེང་གི་ས་དཀར་པོ་རུ་མཚོ་ཁུལ་སྒོ་མོ་ཕྱེ་དགོས་པའི་རེ་སྐུལ་བྱས་ཡོད་པ་རེད། ཧྥི་ལི་པིན་གྱིས་རྒྱ་ནག་གཞུང་གི་མཚོ་ཁ་སྲུང་དམག་གིས་ཧྥི་ལི་པིན་སི་གྲུ་གཟིངས་ཐོག་ལ་ཆུའི་འཕུར་མདའ་གཞུས་པ་དང་། གྲུ་གཟིངས་རྩོད་གཞི་ཅན་གྱི་མཚོ་ཐོག་ཏུ་འགྲིམ་འགྲུལ་བཀག་འགོག་བྱེད་པའི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པར་བརྟེན་ནས། རྒྱ་ནག་དང་ཧྥི་ལི་པིན་སི་ཕན་ཚུན་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་མཚོ་ཐོག་སྐྱེལ་འདྲེན་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2012ལོར་བཙན་བཟུང་བྱས་པའི་ལྷོ་རྒྱ་ནག་རྒྱ་མཚོའི་སའི་ཀར་པོ་རོ་མཚོ་ཁུལ་གྱི་དབང་སྒྱུར་བྱས་པ་དེ་ཧ་ ཧེཇ་ཁྲིམས་ཁང་གིས་ཧྥི་ལི་པིན་སི་རྒྱུད་གཞིའི་ནང་ཐོན་ཡོད་པ་དང་། ཁྲིམས་ཁང་དེས་ཕྱི་ལོ་2016་ལོར་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་90%་རྒྱ་ནག་གི་བདག་དབང་ས་ཁོངས་ཡིན་ལུགས་ཤོད་ཀྱི་ཡོད་པ་དེས་རྒྱལ་སྤྱིའི་ཁྲིམས་ལུགས་ཐོག་ནས་གཞི་རྩ་མེད་པའི་ཐག་གཅོད་གནང་ཡོད་པ་རེད། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་སུ། དེང་སྐབས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོའི་ནུས་པ་སོགས་ཀྱི་ཐད་ལ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམས་ལྷན་རྒྱས་སྐུ་ཁམས་བཟང་། རྒྱལ་སྤྱིའི་སྡིངས་ཆའི་ཁྲོད་ནས་བོད་དོན་གཏམ་བཤད་གནང་དུས་ཙམ་པ་ད་རྒྱུ་མཚན་ལྡན་པ་ཅིག་དང་ཁུངས་སྐྱེལ་ར་སྤྲོད་ཐུབ་པའི་ཐོག་ནས་གླེང་མོལ་བྱེད་ཡ་དེ་གལ་ཆེན་པོ་ཡིན་དུས། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་དབུ་འཛུགས་གནང་བ་རེད། ཉེ་བའི་ལོ་ཤས་ནང་ལོགས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོས་རྒྱལ་སྤྱིའི་གླེང་སྟེགས་ལ་སོགས་ཀྱི་ནང་ལོགས་ལ་མཉམ་ཞུགས་གནང་བྱས་བོད་དོན་ཐད་ལ་གཏམ་བཤད་གནང་བ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་འདུ་ལ་སོགས་ཀྱི་ནང་ལོགས་ལ་མཉམ་ཞུགས་གནང་བྱས་བོད་ནང་གི་གནས་སྟངས་དང་བོད་ནང་གི་གནམ་གཤིས་འགྱུར་ལྡོག་གིས་འཛམ་གླིང་སྤྱི་ཡོངས་ལ་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་ཡོད་མེད་སོགས་ཀྱི་ཐད་ནས་གཏམ་བཤད་གནང་ཡོད་རེད། ཐེངས་འདིའི་ལེ་ཚན་ནང་ལོགས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེང་སྐབས་ཀྱི་གནས་བབ་སོགས་ཀྱི་ཐད་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ཟླ་བ་ཚེ་རིང་ལགས། ཁྱེད་རང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལེ་ཚན་ནང་ལོགས་ལ་བཀའ་མོལ་གནང་གར་ཕེབས་པར་འཚམས་འདྲི་ཞུ་གི་ཡོད། དྲི་བ་ཐོག་མ་དེ་འདི་ཡིན་ལ། ཁྱེད་རང་གིས་དབུས་བོད་མིའི་སྒྲིག་འཛུགས་ལ་ད་ཕྱག་ལས་གནང་བྱས་ལོ་30་ལྷག་ཞིག་འགྲོ་གི་ཡོད་དུས། ད་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་སྔོན་མ་ནས་ད་ཅིག་ཡོད་པ་ཅིག་རེད་ཤག་ཡིན་ནའི་ལས་མིང་བསྒྱུར་ཐེངས་མ་གཉིས་ཤིག་བྱས་ཡོད་པ་འདྲ། འདི་ཅིག་ངོ་སྤྲོད་ཞིག་གནང་དང་། ང་ཚོ་ཐོག་མ་ཐོག་མ་སླེབས་དུས་ཉམས་ཞིབ་ཁང་ཟེར་གི་འདུག་ཉམས་ཞིབ་ཁང་ཟེར་ན་དེ། བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་དེ་བོད་སྐད་ཀྱི་བརྙན་འཕྲིན་ཡོད་ར། དེ་ཚོ་ཉན་ཡ། དེ་དུ་བརྙན་འཕྲིན་མ་རེད་དེ་ཅི་དེ་ག་རེ་ཨང་དེ་རྒྱང་བསྒྲགས་ཉན་ཡ། རེ་ཌི་ཡོ། དེ་ཚོ་ཉན་ནས་དེ་ནས་དེ་ཚོ་མར་ཕབ། དེ་ཉན་རེད་ཤག་ཅི་ཟེར་ན་དེ་ནི་དེ་ཞིབ་འཇུག་འདྲ་བྱས། དབྱེ་ཞིབ་འདྲ་བྱས་ནས་དེ་བཀའ་ཤག་གི། ད་དེ་92་སྔོན་ལ་དེ་ཟེར་གི་འདུག་ཉམས་ཞིབ་ཟེར་གི་འདུག་ཉམས་ཞིབ་ལས་ཁུངས་ཟེར་གི་འདུག་བདེ་སྲུང་ཉམས་ཞིབ་ཟེར་ནས། གང་ལྟར་ཁོ་ད་བོད་སྐད་དེ་གནས་ཚུལ་ཉན་ཡ་རེད་ཤག་དེ་དུས་ཀྱི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཨ་རིའི་རླུང་འཕྲིན་དེ་ཚོ་ཡོད་རེད་བ། དེ་ཚོ་ནི་ཡོད་དོ། དེ་ཚོ་ཅིག་ཉན་ནས་དེ་ནང་ནས་བོད་དོན་སྐོར་ཅིག་མཛད་གཙོ་རྣམ་པ་ལ་ཕུལ་དགོས་ཡ་དེ་ཚོ་དེ་ནས་ཅིག་མར་དཔེ་བཤུས་ནས་དེ་ཚོ་ཡག་བྱས། དེ་ནས་དེ་རྗེས་ནས་ང་ཚོ་སླེབས་དུས་ཉམས་ཞིབ་རེད་ཤག་ཉམས་ཞིབ་ཟེར་དང་ཉམས་ཞིབ་གཉིས་མ་འདྲ་བ་དེ་ཉམས་ཞིབ་ཟེར་ད་ཞིབ་འཇུག་གཙོ་ཆེ་ཤོས་ཡིན་པ་ཁུལ་ཡིན་རེད་འདུག་དེ་བཞིན་ང་ཚོ་ཉམས་ཞིབ་དེ་ཉམས་ཞིབ་བསྡུས་དུས་དེ་ནས་ང་ཚོ་ལས་བྱེད་དེ་ཚོ་ནང་བཅུག་པ་རེད། དེ་བཞིན་ང་ཚོ་ཐོག་མ་ཡོང་དུས་ཉམས་ཞིབ་ཟེར་གི་འདུག་ང་ཚོ་ལས་བྱེད་ཆགས་དུས་ཉམས་ཞིབ་ཟེར་ནས་དེ་ནས་ཞིབ་འཇུག་བྱེད་ཀྱི་རེད་ཟེར་ནས། ང་ཚོ་དེ་དུ་བོད་ནང་ནས་ཡོང་མཁན་ལས་བྱེད་ཕལ་ཆེར་དྲུག་བདུན་ཅིག་མཉམ་དུ་བཅུག་པ་རེད། བཅུག་ནས་དེ་ནས་ང་ཚོ་ཉམས་ཞིབ་ནང་དེ་བཞིན་ང་དེ་ནས་མི་འབོར་སྐོར་ལ་ཞིབ་འཇུག་བྱས་ཟེར་ནས། མི་འབོར་སྐོར་ལ་ཞིབ་འཇུག་བྱས་བསྡད་ཡོད་རེད། དེ་ད་དེབ་མང་པོ་ཡིག་ཆ་མང་པོ་ཞིག་ཀློག་དེ་ཚོ་བྱས། དེ་འདྲ་བྱས་བསྡད་ཡོད་རེད། དེ་རྗེས་ནས་དེ་ནས་ཉམས་ཞིབ་ཁང་དེ་སྔོན་མ་ནི་བདེ་སྲུང་ཁང་ལ་རེད། དེ་ནས་དེ་རྗེས་ནས་ཀ་ཀ་ཆོས་ཁྲི་ཁང་ལ་བཞག་འདུག་ཀ་ཀ་དེ་བཀའ་ཤག་ཁང་ལ་བཞག་འདུག་འོན་ཀྱང་ཁོ་ལས་ཀ་ངོ་བོ་དེ་གཅིག་པ་རེད་ད། ག་རེ་རེད་ཟེར་ནས། བོད་གཞུང་གི་སྒྲིག་གཞི་ནང་ལ་ལས་ཁུངས་ཆེ་ཡག་བདུན་མ་གཏོགས་ཡོད་ཆོག་མ་གཏོགས་ཡོད་མ་རེད་བ། ལས་ཁུངས་ཆེ་ཡག་བདུན་མ་གཏོགས་མེད་དུས་དེ་ཉམས་ཞིབ་ཁང་དེ་བཀའ་བློན་ལས་ཁུངས་ལྟ་བུ་ནི་ཆགས་ཡ་ཡོད་མ་རེད། ཁོ་ལས་ཀ་བྱེད་ཡ་ནི་བོད་ནང་གནས་ཚུལ་དང་དུ་ཞིབ་འཇུག་བྱེད་ཡ་དེ་རེད། དེ་བཞིན་ཁོ་རྩིས་དང་དུ་སོགས་ཐོག་ནས་ཡིན་པ་ཡིན་ན་ཁོ་སོ་སོ་རང་བཙན་འདྲ་བོ་ཞིག་རེད། དཔེར་ན་ནི། ཁྱོད་བཀའ་ཤག་ཁང་ལ་སྦྱར་ན་འདྲ། བདེ་སྲུང་ཁང་ལ་སྦྱར་ན་འདྲ། ཕྱི་དྲིལ་ཁང་ལ་སྦྱར་ན་འདྲ། གང་ལྟར་སྔོན་རྩིས་དེ་འགྲོ་སྟངས་ཁ་ཁ་སོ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 ་རེད། དེ་འདྲ་ཡིན་པ་ཡིན་ཙང་འོན་ཀྱང་ཁོ་དབུས་ཀྱི་ལས་ཁུངས་བདུན་ཡིན་པ་ཡིན་ཙང་བདུན་མ་གཏོགས་མེད་པ་ཡིན་ཙང་དེ་བཞིན་ཁོ་ཡིན་གཅིག་མིན་གཅིག་དབུས་ཀྱི་ལས་ཁུངས་ཆེན་པོ་བདུན་གྱི་འོག་ལ་གཅིག་རྒྱག་དགོས་ཀྱི་འདུག་དེ་བཞིན་དེ་དུས་དཔེར་ན་ཟམ་གདོང་རིན་པོ་ཆེ་སྐབས་སུ། སྤྱི་འཐུས་ནང་ལ་སྐད་ཆ་བཤད་ཐུབ་ས་བྱེད་དུ་ཆབ་སྲིད་དང་འབྲེལ་བ་ཡོད་པའི་ལས་ཁུངས་གསུམ་ཟེར་དུས་ཕྱི་དྲིལ་དང་བདེ་སྲུང་དང་སྲིད་བྱུས་ཉམས་ཞིབ་ཁང་ཉམས་ཞིབ་ཁང་རེད། ད་དེ་དུས་ཉམས་ཞིབ་ཟེར་རེད། བོད་གནས་ཉམས་ཞིབ་ཁང་ཟེར་རེད། དེ་ནས་དེ་རྗེས་སུ་སྲིད་བྱུས་ཉམས་ཞིབ་ཁང་དེ་བཀའ་ཤག་ཁོངས་སུ་བཅུག་བཀའ་ཤག་ཁོངས་སུ་བཅུག་ནས་དེ་ནས་ཡང་དེ་ང་ཚོ་བོད་པའི་གི་ནང་ལ་དེ་ག་རེ་ཟེར་རོ། ད་དེ་ཌོག་ཊར་གི་པ་སི་ཆེ་དེ་གི་མང་པོ་ཅིག་འདུག་ཨ། དེ་འདྲ་མང་པོ་བཅུག་ནས་དེ་ནས་སྲིད་སྐྱོང་སྔོན་མ་སྐབས་སུ་དེ་གི་མིང་དེ་སྲིད་བྱུས་ཉམས་ཞིབ་ཁང་ཟེར་ནས་བསྒྱུར་འདུག་ཨ། ད་ཁོང་མིང་བསྒྱུར་རུང་མ་བསྒྱུར་རུང་དོན་དག་ངོ་བོ་དེ་གཅིག་པ་འདྲ་ཅིག་རེད་ཤག་ གང་ལྟར་ཁོ་ཞིབ་འཇུག་བྱེད་ཡ་དེ་རེད། ལགས་སེ། ད་ལྟའི་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ག་གི་ཐད་ནས་མ་འདྲ་ཞིག་ཆགས་བསྡད་ཡོད་རེད་པས། སྔོན་མ་ནས་ནི་ང་ཚོ་ཉམས་ཞིབ་ཟེར་ཡ་དེ་གཙོ་ཆེ་ཤོས་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་རེད་ཤག་བོད་ནང་གནས་སྟངས་ག་རེ་རེད་ཤག་ཟེར་ཡ་བྱུང་བ། དེ་གནས་ཚུལ་འཚོལ་ཞིབ་བྱེད་ཡ་གཙོ་ཆེ་ཤོས་རེད། གནས་ཚུལ་འཚོལ་ཡ། གནས་ཚུལ་ག་རེ་བྱུང་ཤག་ཟེར་གསར་འགྱུར་འདྲ་དེ་ཚོ་ནང་ལ་ཕར་གནས་ཚུལ་སྤྲད་ཡ། གསར་འགྱུར་དེ་ཚོ་ནང་ལ་དེ་དཔེར་ན་འདི་དྲིལ་བསྒྲགས་ལས་ཁུངས་གནས་ཚུལ་ཕར་སྤྲད་ཡ་དང་དེ་མིན་གསར་འགྱུར་ག་རེ་བྱུང་བ་ནི་དེ་བོད་གཞུང་མཛད་གཙོ་རྣམ་པ་ལ་གནས་ཚུལ་སྤྲད་ཡ། བོད་ནང་ལ་དེ་འདྲ་དེ་འདྲ་བྱུང་ཤག་ད་བོད་ནང་ཅི་ཅི་རེད་འདུག་ད་ཟེར་ཡ་འདྲ་ཞུ་ཡ། གཙོ་ཆེ་ཤོས་དེ་རེད། དེ་ནི་ཉམས་ཞིབ་ཟེར་ནས་མིང་དེ་བསྒྱུར་ཚར་དུས་ང་ཚོ་གི་ཞིབ་འཇུག་འདྲ་ཞིག་བྱེད་དགོས་རེད། ད་འོན་ཀྱང་ཞིབ་འཇུག་བྱེད་ཡ་དམིགས་ཡུལ་དེ་ཡང་གཙོ་ཆེ་ཤོས་བོད་གཞུང་མཛད་གཙོ་རྣམ་པ་དང་ཡར་སྤྲད་ཡ་དང་བོད་མི་ཚོ་ལ་གནས་ཚུལ་ཤེས་རྟོགས་བྱེད་ཡ་ཆེད་དུ་ཡོད་རོ། ཅིག་བོད་ནང་གནས་སྟངས་དེ་ག་རེ་རེད་ཤག་དཔེར་ན་ནི་བོད་ནང་ལ་རྒྱ་མི་གི་དེ་འཛིན་སྐྱོང་ས་ཁུལ་དེ་ཚོ་མང་པོ་ཞིག་རྒྱ་མིའི་མིང་བཏགས་ཡོད་རེད། དེ་ནས་འཛིན་སྐྱོང་ས་ཁུལ་མང་པོ་བརྗེ་པོ་མང་པོ་ཞིག་བླུགས་ཡོད་རེད། ད་དེ་ཚོ་བརྗེ་པོ་བླུགས་ཡ་དེ་དང་ང་ཚོ་ཚེ་སྔ་མོ་བོད་ནས་ཚུར་ཡོང་མཁན་བོད་མི་སྐད་ཆ་བཤད་སྟངས་དང་དེ་ཚོ་ཐོག་ག་རེ་ཆགས་ཤག་ཟེར་ཡ་ན། དཔེར་ན་ནི་སྟོད་སྐྱིད་རོང་རྫོང་ཟེར་ཡ་ན་སྔོན་མ་རེད་ན་སྐྱིད་རོང་རྫོང་ཁ་རྫོང་གཉིས་རེད་བ། ད་དཔེར་ན་མདོ་སྨད་ས་ཆར་རྒྱ་མིས་ཤིང་ཧའེ་རྫོང་ཟེར་ཡ་ཆུ་ཤིང་ཧའེ་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ཐོག་ལ་ཡོད་མ་རེད། དེ་ག་རེ་རེད་ཤག་དེ་རྫོང་དེ་གནའ་སྔ་མོ་སྡེ་བ་སུ་རེད་ཤག་ལྟའོ། བོད་སྔོན་མ་བོད་དང་ད་ལྟ་གནས་སྟངས་ག་རེ་ད་དེ་ཚོ་ཐོག་ལ་ཞིབ་འཇུག་འདྲ་ཅིག་རེད། གཙོ་ཆེ་ཤོས་བོད་ནང་ལ་རྒྱུས་ལོན་ཡ་དང་རྒྱ་མི་གི་སྲིད་བྱུས་དེ་ག་ནས་འགྲོ་གི་འདུག་ཁོ་སྔོན་མ་ག་རེ་རེད་ཤག་ད་ལྟ་ག་རེ་རེད་ཤག་ཟེར་ནས། ད་དུ་ར་80་90་ནང་སྒོ་ཐོག་མ་ཕྱེ་བ་རོ། དེ་གི་བོད་ནང་གནས་སྟངས་དེ་ག་རེ་རེད་ཤག་དེ་ཚོ་གཙོ་ཆེ་ཞིབ་འཇུག་འདྲ་ཅིག་རེད། ད་ད་ལྟ་མ་འདྲ་བ་ག་རེ་ཆགས་རེད་ཟེར། ད་ང་ཚོ་གི་དེ་ང་ཚོ་གི་ཞིབ་འཇུག་བྱས་དེ་དེ་ཚོ་གསར་འགྱུར་སྒང་ལ་དོན་ནས་དེ་ནས་རྒྱལ་སྤྱིའི་ཐོག་གི་ཞིབ་འཇུག་པ་དང་དེ་ཚོ་མཁས་པ་དང་དེ་ཚོ་གི་དེ་ནས་ཁོ་ཚོ་ཉམས་ཞིབ་བྱས་དེ་ནས་དཔྱད་རྩོམ་བྲིས་རྒྱལ་སྤྱིའི་ཐོག་སྤེལ་གི་འདུག་ཨ། སྤེལ་དུས་དེ་ནས་ཁོ་ཚོ་དེ་དབྱིན་ཇི་དང་ཕྱི་ལོགས་ད་མི་མཁས་པ་ཁོ་ཚོ་གི་མཐོང་ཚུལ་དང་ཁོ་ཚོ་གི་ལྟ་སྟངས་ཐོག་ནས་རྩོམ་ཡིག་དེ་ཚོ་བྲིས་ཡོད་རེད། དེ་ང་ཚོ་གི་འདོད་པ་ཆ་ཚང་དེ་ཏག་ཏག་ཡོང་གི་མི་འདུག་ཨ། ད་དེ་བཞིན་ད་ལྟ་ང་ཚོ་གི་ཐོག་ག་རེ་རེད་འདུག་ཟེར། ང་ཚོ་གི་དེ་འབུམ་རམས་པ་དང་དེ་ཚོ་ཉམས་ཞིབ་པ་ཚང་མས་གི་གཙོ་ཆེའི་གནས་ཚུལ་འགྲོ་ཡ་དེ་མ་རེད། གཙོ་ཆེའི་གནས་ཚུལ་འགྲོ་ཡ། བོད་ཀྱི་ཐོག་ལ་དབྱེ་ཞིབ་བྱེད་ཡ། དབྱེ་ཞིབ་བྱས་ནས་དེ་ནས་ང་ཚོ་བོད་པའི་ངོས་ཕྱོགས་ནས་བོད་པའི་ཐོག་མཐོང་ཚུལ་དེ་ཚོ་དེ་སྤེལ་ཡ། སྤེལ་ཡ་དེ་ཡང་ང་ཚོ་སོ་སོ་གི་ཅིག་ག་རེ་ཟེར། བོད་མི་རང་དབང་ཟེར་འདྲ་དེ་ཚོ་ཅིག་བོད་པའི་གི་ཚགས་པར་ཐོག་ལ་མིན་པ། རྒྱལ་སྤྱིའི་གི་དེ་བགྲོ་གླེང་ཚོགས་འདུ་དང་དེ་ཚོ་ནང་ལ་སྤེལ་ཐུབ་ཡ་དང་། དེ་ནས་ལྷག་པར་དུ་སློབ་གྲྭ་ཁག་གི་དེ་རིག་མཛོད་ཟེར་ཡ་འདུག་ཨ། དེ་ཐིང་རིག་མཛོད་ཟེར་ཡ་དེ་འདྲ་ལས་ཁུངས་དང་སློབ་གྲྭ་ཁག་མཐོ་སློབ་དང་དེ་ཚོ་ནང་ཕར་ཚུར་འབྲེལ་བ་བྱས་ནས། དེ་ནས་བོད་ཀྱི་གནས་ཚུལ་དེ་མཁས་པའི་བགྲོ་གླེང་གི་རྣམ་པ་ཐོག་ལ་གང་ཐུབ་ཐུབ་ནས་འགྲོ་བསྡད་ཀྱི་ཡོད་པ་ཞིག་ད་ལྟ་གི་གནས་སྟངས་དེ་དེ་འདྲ་ཆགས་འདུག་རེད། སྔོན་མ་ནས་གནས་ཚུལ་ཨང་དང་པོ་གནས་ཚུལ་ཉན་ཡ་སྐྱིད་པོ་རེད། གནས་ཚུལ་ཉན་གང་ལ་ཡ་ཤེས་ཡ། ཨང་གཉིས་པ་བོད་ནང་གནས་ཚུལ་དེ་ཚོ་དབྱེ་ཞིབ་བྱེད་ཡ་དང་། སྔ་མོ་ང་ཚོ་བོད་པས་ག་རེ་བཤད་ཡོད་རེད། རྒྱ་མིས་ད་ལྟ་ག་རེ་བཤད་ཤག་ཟེར་དེ་བ། ད་ད་ལྟ་གོམ་པ་ཡག་ཅིག་སྤོས་ནས་དེ་ནས་རྒྱལ་སྤྱི་ནང་ལ་ཕར་གནས་ཚུལ་དེ་ཚོ་ཅིག་མཁས་པའི་རྣམ་པ་ཐོག་ནས་བགྲོ་གླེང་བྱེད་བསྡད་ཡ་དང་། བོད་པའི་ངོས་ཕྱོགས་ནས་དབྱེ་ཞིབ་བྱེད་ཡ་དེ་འདྲའི་ཐོག་ལ་དཔྱད་རྩོམ་དང་དེ་ཚོ་ཕུལ་ཡ་དེ་གང་འགྲོ་བསྡད་ཡོད། ཁྱེད་རང་གི་དགོངས་ཚུལ་ལ་ད་འགྱུར་བ་དེ་ག་རེ་ལ་བརྟེན་ནས་རེད་ཅེས་དགོངས་ཀྱི་འདུག་དེ་ང་ཚོ་བཙན་བྱོལ་ནང་ལ་སློབ་སྦྱོང་ཡག་པོ་བྱེད་པ་དེ་ལག་ཆ་ཡག་པོ་བྱེད་ཀྱི་མང་རུ་མང་རུ་འགྲོ་གི་འདུག་ཨ། སྔོན་མ་ནས་ཡིན་ན་ང་ཚོ་བོད་སྐད་ཤེས་ཀྱི་རེད། རྒྱ་སྐད་ཤེས་ཀྱི་རེད། བོད་ནང་ནས་ཡོང་མཁན། བཙན་བྱོལ་ནང་ལ་དེ་ཅིག་དབྱིན་ཇི་ཡག་པོ་ཤེས་པ་ཡིན་ན་སྐད་སྒྱུར་བྱེད་ཐུབ་ཡ་དང་ཅིག་འགྲེལ་བཤད་རྒྱག་ཐུབ་ཡ་ཡིན་ན་དེ་ནི་ཞེ་པོ་ཅིག་ཕན་ཐོགས་ཡ་འདྲ་བོ་བརྩི་བསྡད་ཡོད་རེད། འོན་ཀྱང་ཁོ་དེ་དངོས་གནས་དྲང་གནས་དེང་རབས་ཀྱི་རྩོམ་ཡིག་དང་དེང་རབས་ཀྱི་དབྱེ་ཞིབ་དང་དེ་ཚོ་ཐོག་ནས་འགྲོ་ཐུབ་མཁན་དེ་དཀོན་པོ་ཞེ་པོ་ཅིག་རེད། དེ་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་ཤོས་ཅིག་བོད་ཀྱི་ག་རེ་གསར་འཕྲིན་ག་རེ་ཡང་Tibet Review དང་དེ་ཚོ་ནང་ལ་ཅིག་གསར་འགྱུར་ཡག་པོ་ཅིག་འབྲི་ཐུབ་རེད་ཟེར་བ་ཡིན་ན་དེ་ནི་ཡག་པོ་ཞེ་པོ་བརྩི་བསྡད་ཡ་དེ་འདྲ་ཅིག་རེད་བ། ད་ད་ལྟ་གསར་འགྱུར་འབྲི་ཡ་ལ་དེ་དཀའ་ངལ་ཞིག་མི་འདུག་བ། ད་ལྟ་འདྲ་ཡིན་ན་སློབ་སྦྱོང་ཡག་པོ་བྱས་ཏེ་གསར་འགྱུར་ལས་ལྷག་ཙམ་ད་དཔྱད་རྩོམ་འབྲི་ཡ་དང་དེ་ཚོ་ཐོག་ནས་རེད་བ། དེ་བཞིན་ཁོ་བཙན་བྱོལ་ནང་ནས་དེ་སློབ་སྦྱོང་བྱེད་ཡ་དེ་ཚོ་དེ་ཨང་གྲངས་ཨང་ཀི་ཡིན་ན་མཐོ་རུ་མཐོ་རུ་སླེབས་ཡ་དང་སློབ་གྲྭ་ཆེ་ཡ་ན་ཡག་པོ་ཐོབ་ཡ། དེ་ནས་སློབ་སྦྱོང་ཡག་པོ་ཐོབ་བསྡད་མཁན་དེ་ཚོ་ཅིག་མང་རུ་མང་རུ་ཆགས་འགྲོ། འདི་ཁོ་ཚོ་གི་ལས་ཀ་མང་པོ་བྱེད། སྔོན་མ་ང་ཚོ་དཔེ་དེ་ཕྱི་རྒྱལ་མི་རང་ལ་རག་ལས་དགོས་ཡ་ལས་ཀ་སོ་སོ་བྱེད་མ་ཐུབ་པ་དེ་ཚོ་བྱེད་ཐུབ་ཡ་ཆགས་བསྡད་འདུག་དེ་བཞིན་མང་པོ་ཅིག་དེ་སྒང་ལ་ཡིན་ཙང་དེ་བཞིན་སྔོན་མ་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་དེ་བྱེད་ཐུབ་ཡ་ཆགས་བསྡད་འདུག་ལགས་སེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ཁྱེད་རང་སྒེར་གྱི་ངོས་ནས་གལ་ཆེ་ལོས་ག་གི་ཞིག་གཟིགས་འདུག་བོད་གཞུང་དཔེར་ན་བོད་གཞུང་ལས་བྱེད་ཕལ་ཆེར་400་ལྷག་ཅིག་ཡོད་རེད་བ། 400་ལྷག་ཅིག་ཡོད་རེད། དཔེར་ན་ནི་ང་ཐའེ་ཝན་དོན་གཅོད་བཏང་བ་རེད་བ། ང་ལ་ཕྱི་འབྲེལ་བྱེད་ཡ་དང་དེ་སོགས་སློབ་སྦྱོང་ཉི་མ་གཅིག་ཡོད་མ་རེད། ཁྱོད་རང་ཐའེ་ཝན་དོན་གཅོད་ཡིན་རྒྱུགས་ཟེར་ཡ་རེད། དེ་ནི་འགྲོ་ཡ་རེད། སློབ་སྦྱོང་ཟེར་སྤྲད་ཡ་ཅི་ཡོད་མ་རེད། དེ་རིང་ང་ཕལ་ཆེར་ཕྱི་སྲིད་ལས་ཁུངས་རེད། སང་ཉིན་ང་ནང་སྲིད་རེད། གཞེས་ཉིན་ང་བདེ་སྲུང་རེད། དགུ་ཉིན་ང་གཅིག་བྱས་ན་འཕྲོད་བསྟེན་བཏང་རེད། གཅིག་བྱས་ན་ང་དེ་ནས་གཞིས་འགོ་བཏང་གི་རེད། གང་ལྟར་བོད་གཞུང་ལས་བྱེད་དེ་ག་ས་ག་ལ་བཏང་དེ་ཁོ་ཆེད་ལས་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ང་ཚོ་ལས་བྱེད་ཉུང་ཉུང་རེད། འགྲོ་སོང་བཏང་ཐུབ་ཡོད་རེད། འོན་ཀྱང་བོད་གཞུང་སྲིད་བྱུས་ཉམས་ཞིབ་ཁང་ཉམས་ཞིབ་པ་ཡོད་རེད། ཞིབ་འཇུག་པ། བོད་གཞུང་ལ་ཞིབ་འཇུག་པ་གི་དེ་ས་མིག་དེ་བཟོ་ཡ་ཨང་དང་པོ་ཐོག་མ་དེ་ཉམས་ཞིབ་ལས་ཁུངས་ཆེད་དུ་རེད། ཉམས་ཞིབ་ལས་ཁུངས་དམིགས་ནས་བཟོས་ནས་དེ་བཞིན་ད་ལྟ་གི་ལས་བྱེད་དེ་ཚོ་ཉམས་ཞིབ་པ་དེ་ཚོ་ཞིབ་འཇུག་པ་དེ་ཚོ་ཆེད་ལས་ལས་ཀ་བྱས་ནས་ཡོད་ར། དེ་མིན་ས་ཆ་ག་ས་ག་ལ་ཕར་ཚུར་གནས་སྤོ་བཏང་མ་དགོས་པ། མི་ཚེ་ལ་ཉམས་ཞིབ་རང་བྱེད་ཡག་ལས་ཀ་བྱས་ནས་ཆེད་ལས་མི་སྣ་བྱས་ནས་བོད་གཞུང་ནང་ཨང་དང་པོ་དེ་ཉམས་ཞིབ་པ་བཞག་དེ་བཞིན་སྔོན་མ་བཀའ་ཤག་ཡིན་ན་འདྲ་དེ་སྔོན་མ་ནས་ཉམས་ཞིབ་གཙོ་དོན་འདི་ཁོ་གལ་ཆེན་པོ་ཡིན་པ་མཐོང་བསྡད་འདུག་ག་རེ་ཟེར་ཁོ། ཅེས་རིག་མཛོད་ཐིང་རིག་མཛོད་འདྲ་བོ་ཅིག་ར་རིག་པ་འདྲ་བོ། སྔོན་མ་རེད་ང་ཚོ་རིག་པ་ཐོན་ཐུབ་ཡོད་མ་རེད། ང་ཚོ་འཇོན་གི་ཡོད་མ་རེད། ད་མ་འོངས་པ་རིག་པ་འདྲ་དེ་ཚོ་ཐོན་ཐུབ། རིག་པ་ཐོན་ཐུབ་ཡ་དེ་གི་བོད་ནང་གི་བོད་མི་ལ་ཕར་རྒྱ་ནག་གཞུང་སྲིད་ཇུས་དེ་ཚོ་འགྲེལ་བཤད་རྒྱག་ཐུབ། བཙན་བྱོལ་ནང་གི་བོད་མི་ལ་བོད་ནང་གནད་དོན་ངོ་སྤྲོད་མཛད་ཤོག་མཛད་གཙོ་རྣམ་པ་ལ་བོད་ནང་གནས་སྟངས་དང་རྒྱ་མིའི་སྲིད་ཇུས་དེ་ཚོ་ལ་འགྲེལ་བཤད་རྒྱག་ཁོ་ཚོར་དཔྱད་ཞིབ་བྱེད་ཐུབ། རྒྱལ་སྤྱིའི་ནང་ལ་བོད་ཀྱི་གནས་ཚུལ་ངོ་སྤྲོད་བྱེད་ཐུབ། ད་དེ་ཚོ་ལས་ཀ་མང་པོ་ཞིག་ཡོད་རེད་བ། དེ་ཚོ་ཚང་མ་ཅིག་བྱེད་ཐུབ་ཡ་ལ་མི་ཡིན་གཅིག་མིན་གཅིག་འཇོན་པོ་དགོས་ཀྱི་ཡོད་རེད། ཁོ་ཞོར་དུ་ཞོར་དུ་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་གི་འགྲོ་གི་སྔོན་མ་ནང་བཞིན་བྱེད་བསྡད་ཡོད་ན་ཡོང་གི་མེད་པ་ཡིན་ཙང་། དེ་ཡང་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་ཆེད་ལས་རྐྱང་རྐྱང་རེད་འདུག་ཆེད་ལས་བཙུགས་དགོས་ཡ་བོད་གཞུང་འགྲོ་སོང་བཏང་ནས་ཁོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡང་བློ་དང་རིག་པ་དང་དེ་ཚོ་གལ་སྲིད་བྱུང་ཡ་ཡོད་པ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་ནས་བྱུང་དགོས་ཀྱི་ཡོད་རེད་མ། དེ་མིན་བྱུང་ས་ཡོད་མ་རེད། བྱུང་མ་ཐུབ་ན་ང་ཚོ་གི་མ་འཇོན་རེད། དེ་ཆེ་ཤོས་ཆགས་འདུག་རེད། ལགས་སེ། ད་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། སྐུ་ངོ་ཟླ་བ་ཚེ་རིང་ལགས་ཁྱེད་རང་གིས་དུས་ཚོད་བཏོན་གནང་རྗེས་ཐེངས་འདིའི་ལེ་ཚན་ནང་ལོགས་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ། ལགས་སོ་བུ་མོ་ཐུགས་རྗེ་ཆེ། ད་ནི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་པ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། མཇུག་ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་2024ལོའི་ཕྱི་ཟླ་5པའི་ཚེས་20ནི་ཐེ་ཝན་གྱི་སྲིད་འཛིན་འོས་འདེམས་བྱུང་བར་དམངས་གཙོ་ཡར་ཐོན་ཚོགས་པའི་འགོ་ཁྲིད་དང་སྲིད་འཛིན་གཞོན་པའི་འགན་འཁུར་བཞེས་བཞིན་པ་ལའེ་ཆིང་ཏེ་ཡིས་ལས་འཁུར་དམ་འབུལ་ཞུ་བའི་ཉིན་མོ་འཁེལ་ཞིང་། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་ལ་འབྲེལ་བའི་འཕེལ་རིམ་ཁྲོད། ས་ཁམས་ཆབ་སྲིད་དང་ཐེ་ཝན་གྱི་བདེ་འཇགས་བཅས་ཀྱི་གནད་དོན་ཐོག་ནས་གནད་འགག་ཆེན་པོ་གྱུར་ཡོད་ཅིང་། ཕྱི་ལོ་2022ལོར་སྐབས་དེའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་མཆོག་ཐེ་ཝན་དུ་ཕེབས་ནས་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ལབ་གླེང་མང་པོ་བྱུང་ཡོད་པ་བཅས་ཀྱི་ཐད་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པའི་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་བར་དཔྱད་གཞིའི་ཚུལ་དུ་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རེས་བདུན་ཕྲག་འདིའི་གི་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་ད་ལྟ་ཕྱི་ཟླ་5པའི་ཚེས་20རེས་གཟའ་ཟླ་བའི་ཉིན། ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་དེ་འདྲས་ད་སྲིད་འཛིན་གསར་པ་དེ་སྔ་ཕྱི་ཟླ་དང་པོའི་ནང་འདེམས་ཐོན་འོས་བསྡུ་གི་ལམ་ནས་འདེམས་ཐོན་བྱུང་བའི་རྗེས་ལ་ད་རེས་དངོས་སུ་ད་སྲིད་འཛིན་གྱི་ལས་གནས་དབུ་འབྱེད་ཀྱི་མཛད་སྒོ་སྐོང་ཚོགས་བྱས་པའི་གི་གནད་དོན་དང་འབྲེལ་བྱས་ད་རིང་གི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་འདས་པའི་ལོ་ཤས་རིང་ཅིག་ཐའེ་ཝན་མཚོ་གླིང་གི་གནད་དོན་དང་འབྲེལ་བྱས་ཐའེ་ཝན་ལ་རྒྱ་ནག་གིས་ད་བཙན་འཛུལ་བྱས་སྲིད་པའི་གི་གནས་ཚུལ་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཅིག་དཔལ་འབྱོར་གྱི་ད་འགྲན་བསྡུར་ཤུགས་ཆེན་པོ་ཅིག་འགྲོ་བའི་སྐབས་སུ་ཡང་ཐའེ་ཝན་མཚོ་གླིང་ནང་ལོགས་ལ་ད་རྒྱལ་ཁབ་མང་པོ་ཅིག་གིས་ཚོང་འབྲེལ་བྱེད་ཡག་གི་གནད་འགག་འདི་ཡང་གལ་ཆེན་པོ་ཅིག་ཆགས་ཡོད་པ་དང་། དེ་ནས་ད་ཐའེ་ཝན་གྱི་མང་གཙོའི་ལམ་ལུགས་འདི་རིན་ཐང་ཆེན་པོ་ཅིག་ཡིན་པར་ཡང་རྒྱ་ནག་གཞུང་གིས་འདི་ད་བཙན་སྐུལ་བྱས་པའི་བརྒྱུད་ནས་དམངས་གཙོའི་ལམ་ལུགས་ལ་དོ་ཕོག་བཏང་ཡག་གི་ཆེད་དུ་ལས་འགུལ་ད་དྲ་ཐོག་གི་རེད། གང་ལྟར་དམག་གི་ཐོག་ནས་ཡིན་ནའི་རེད། དེ་འདྲའི་སྤེལ་ཡག་གི་ད་སྲིད་ཇུས་མང་པོ་ཅིག་ཐེར་འདོན་བྱུང་བའི་གི་གནས་ཚུལ་བྱུང་ཡོང་དུས་རང་བཞིན་གྱིས་ཐའེ་ཝན་གྱི་གནད་དོན་དེ་ད་ལྟ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ད་ཅིག་ཐའེ་ཝན་ནང་ལོགས་ལ་དངོས་སུ་དམག་དང་དེ་འདྲའི་དམག་འཁྲུག་རིགས་གང་མེད་པ་ཡིན་ནའི་ཡང་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཉིན་རེ་ནས་ཉིན་རེ་ད་ཅིག་གནད་དོན་གལ་ཆེ་ཤོས་ཅིག་ངོས་འཛིན་ཆགས་བསྡད་ཡ་ཆགས་ཀྱི་འདུག་ཨ་ནི་ད་རེས་ཀྱི་ལེ་ཚན་འདིའི་ནང་ཐའེ་ཝན་གྱི་ད་རེས་ད་སྲིད་འཛིན་གསར་པའི་གི་དབུ་འབྱེད་མཛད་སྒོ་དང་འབྲེལ་བྱས་ཨ་ནི་མ་འོངས་པ་ད་ཐའེ་ཝན་མཚོ་གླིང་གི་གནས་བབ་དེ་ག་འདྲས་ཅིག་འགྱུར་དང་མ་འགྱུར་སྐོར་ལ་གླེང་སློང་ཞུ་ཡས་ཡིན། ད་རིང་གི་ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་འདྲ་ཞུ་རྒྱུ་ཡིན། ལགས་རེད། བསྟན་འཛིན་བདེ་སྐྱིད་ལགས་ད་ལྟ་གསུངས་ནང་བཞིན་བྱས་བྱས་ད་ལྟ་ཕྱི་ཟླ་5་པའི་ཚེས་པ་20་ལ་ཡ་ད་སྲིད་འཛིན་གསར་པའི་ལས་ཁུར་དམ་འབུལ་ཞུ་ཡའི་ཉིན་མོ་དེ་ད་དམངས་གཙོའི་ལམ་ལུགས་ལ་ཡ་རྒྱལ་ཁ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་བྱས་བྱས། ད་ལྟ་སྲིད་འཛིན་གསར་པ་རེད། ད་ག་ནང་བཞིན་ད་ལྟ་སྲིད་འཛིན་ལས་ཐོག་པ་ཟེར་དགོས་རེད་པ། ད་ལྟ་འཁྱུད་མ་ཐག་པ་ཚའེ་ཡིང་ཝེན་གྱིས་དེ་ག་རང་གསུངས་ཡོད་རེད། ད་འདི་གཙོ་བོ་འདི་ཐེ་ཝན་གྱི་དམངས་གཙོའི་སྒྲོམ་གཞི་འདི་སྲུང་སྐྱོབ་གནང་ཡག་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་དམངས་གཙོའི་རྒྱལ་ཁབ་ཡུལ་ལུང་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་ཡོད་རེད། འདི་ནང་གཙོ་བོ་ད་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་དེ་དེ་བཞིན་གྱི་ད་མནའ་མཐུན་རྒྱལ་ཁབ་ཚོས་ཀྱིས་དེ་ལ་ཡ་དོ་སྣང་གནང་གི་ཡོད་རེད། ཨ་ནི་གཉིས་ཐད་ནས་ད་ལྟ་འདི་ཐེ་ཝན་འདི་གནད་འགག་ཅིག་ག་རེ་བྱས་ནས་བརྩི་གི་ཡོད་རེད་ཟེར་དུས། སྤྱིར་བཏང་ད་འཛམ་བུ་གླིང་ནང་ལོགས་ལ་ཡ་དམར་ཤོག་གི་ལམ་ལུགས་འདི་འཕེལ་རྒྱས་མ་འགྲོ་ཡག་ལ་ཡ་ད་ཚང་མས་གཟབ་གཟབ་བྱེད་ཀྱི་ཡོད་རེད། ད་དེ་གཟབ་གཟབ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་དམངས་གཙོའི་གི་སྒྲོམ་གཞི་ཡོད་པའི་ཡུལ་ལུང་ཁག་ལ་ཡ་ཉེན་ཁ་ཅིག་འཕྲད་ཡག་གི་ལྟ་སྣང་མཐོང་ཕྱོགས་དེ་འདྲ་ཞིག་གི་ཐོག་ནས་དོགས་ཟོན་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་དཔེར་ན་ད་ཨ་རི་གཙོས་པའི་ཡུ་རོབ་གྲོས་ཚོགས་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་27་དེ་དེ་བཞིན་གྱི་ད་དབྱིན་ཇི་དང་ཨ་ནི་ཁེ་ན་ཌ་དང་ད་ཡུལ་ལུང་མང་པོ་ཞིག་གི་རང་དབང་ལུང་པ་ད་དམངས་གཙོའི་གི་ད་ག་ཟེར་དགོས་རང་དབང་ལོངས་སུ་སྤྱོད་མཁན་རྒྱ་གར་ལྟ་བུ་ད་མི་འབོར་གྱི་ཆ་ནས་ད་མང་པོ་ཞེ་པོ་རེད། དེ་ཡིན་ནའི་ད་ད་དུང་ད་ཨུ་རུ་སུ་དང་ར་ཤི་ཡའི་གི་ད་རྒྱ་ནག་རེད། འདི་གས་འདི་ད་ཅིག་བྱང་ཀོ་རི་ཡ་ལ་སོགས་པ་འདི་གས་འདི་ཞེ་པོ་ཅིག་ཤུགས་ཆེ་པོ་གཏུམ་དྲག་ཅན་ཅིག་ཡོད་དུས་ཙམ་པ་འཇིགས་སྣང་སྐྱེ་ཡ་ཅིག་ད་ཐེ་ཝན་འདི་གནད་འགག་བརྩི་ཡ་ག་རེ་ཟེར་དུས་རྒྱ་མི་རིགས་ཡིན་པ། ཨ་ནི་ཐེ་ཝན་འདི་རྒྱ་ནག་ལས་ད་ལོགས་སུ་སོ་སོ་སོའི་གི་ཡང་གནས་བབ་ཞིག་གི་ཐོག་ནས་གནས་བསྡད་ཡོད་པ་དེ་ཡང་ད་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་རྒྱལ་ཁབ་12་13་ཅིག་མ་གཏོགས་ངོས་ལེན་ཞུ་གི་ཡོད་མ་རེད་དེ། ཡིན་ནའི་དེ་གང་ལྟར་ནུས་པ་ཞེ་པོ་ཅིག་ཡོད་བསྡད་པ། རྒྱལ་ཁབ་འདི་མི་འབོར་གྱི་ཆ་ནས་ས་ཡ་15་16་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་པ་ཡིན་ནའི་མི་འབོར་འདི་གས་འདི་གི་ཕྱག་ལས་གནང་སྟངས་དང་ཐོན་སྐྱེད་འདི་གས་འདི་འཕྲུལ་རིག་གི་ཐོག་ལ་ཡ་ཞེ་པོ་ཅིག་སྔོན་ཐོན་ཡོད་བསྡད་པ་འདི་གས་ཚང་མ་ལོག་གང་ལྟར་དོ་སྣང་བྱེད་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་གཉིས་ཐད་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་གསུམ་པའི་སྲིད་འཛིན་གྱི་འགན་འཁུར་ལེན་པའི་རྗེས་ལ་ཡ་ད་འདི་རྙོག་དྲ་ཞེ་པོ་ཅིག་དང་ཞེད་སྣང་ཞེ་པོ་བྱེད་ཡ་ཅིག་ག་རེ་རེད་ཟེར་ན། ཁོ་རང་གི་འདི་ཐེ་ཝན་འདི་ཆུ་ཚོད་ཁ་ཤས་དང་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་ལེན་ཐུབ་ཀྱི་ཡོད་ཟེར་ཡ་ཅིག་འདི་འདྲས་ཅིག་གི་ད་ལྟ་འཇིགས་སྐུལ་བྱས་ཡོད་རེད་པ། ད་འདི་གནས་ཚུལ་འདིའི་ཐོག་ནས་ཚང་མ་ལོག་གི་ད་ལྟ་སྲུང་བྱས་ནས་བསྡད་ཡ་ཅིག་ཆགས་འགྲོ་གི་ཡོད་རེད། གཉིས་ཐད་ནས་རྒྱ་ནག་གི་ད་ལྟ་རྒྱ་སྐྱེད་རིང་ལུགས་ཀྱི་ལྟ་བ་དེ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད་པ། དེ་འདྲས་ཅིག་སྐབས་ལ་དོ་སྣང་བྱེད་ཡ་ཅིག་ཆགས་པ་རེད་བསམ་གྱི་འདུག་གཅིག་དེ་རེད། ད་གཉིས་པ་དེ་ལ་ཡ་ད་ལྟ་ཐེ་ཝན་གྱི་དམངས་གཙོའི་སྒྲོམ་གཞི་འདི་ག་འདྲས་ཅིག་ཡོད་རེད། དམངས་གཙོའི་སྒྲོམ་གཞི་འདི་དང་རྒྱ་ནག་གི་རྒྱ་ནག་ཁོ་རང་ཚོས་ཀྱི་ད་དམངས་གཙོའི་སྒྲོམ་གཞི་ཡིན་ཟེར་གྱི་ཡོད་རེད་དེ། ཡིན་ནའི་གང་ལྟར་ཚོགས་པ་གཅིག་མ་གཏོགས་མེད་པའི་གི་འགྲན་བསྡུར་མེད་པའི་གི་དམངས་གཙོའི་སྒྲོམ་གཞི་ཟེར་དགོས་རེད་པས། ད་དམངས་གཙོའི་གི་འགྲོ་ལུགས་དང་འབྲེལ་བའི་གི་སྒྲིག་འཛུགས་འདི་གས་དེ་ཡོད་པ་ཅིག་ལ་ཡ་འདི་ནང་ལོགས་གདམ་ག་ཞེ་དྲག་མེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་དམར་ཤོག་ཚོགས་པའི་བཀོད་སྒྲིག་ག་རེ་བྱས་པ་འདི་འོག་ལ་ཤར་བསྐྱོད་བྱེད་དགོས་ཡ་ཅིག་མ་བྱས་པ་ཡིན་ན་ད་གང་ལྟར་སྲོག་ཡན་ཆད་ནས་ཉེན་ཁ་ཡོད་བསྡད་པའི་གི་ཡུལ་ལུང་ཅིག་ཆགས་འགྲོ་གི་ཡོད་རེད། ད་བོད་ནང་ལོགས་ལ་ད་ག་རང་རེད། གནས་ཚུལ་འདི་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲས་ཅིག་གི་གནས་བབ་ཅིག་ད་ཐེ་ཝན་དང་རྒྱ་ནག་གཉིས་ཀྱི་གནས་བབ་བསྡུར་བ་ཡིན་ན་གཅིག་གཅིག་སྡུད་དབང་འཛིན་པ་རེད། ཐེ་ཝན་ནང་ལོགས་ལ་གཅིག་སྔ་མོ་སྤྱིར་བཏང་ད་རྒྱ་ནག་གི་ཤན་ཤུགས་དེ་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་1996་ལོ་ནས་བྱས་བྱས་ད་ག་འདྲ་འོས་བསྡུའི་གི་ལས་རིམ་ནང་ལོགས་ལ་ཕར་ཕེབས་བྱས་ད་གདམ་ག་རྒྱབ་ཡ་དང་ད་ག་འདྲ་གོ་མིན་ཏང་ཟེར་དེ་སྔ་མོའི་རྒྱ་ནག་ནས་མར་བྲོས་ཡོང་པའི་གི་ད་འགོ་ཁྲིད་ཟེར་དགོས་རེད་པ། ད་ཚོགས་པ་ཟེར་དགོས་རེད། ལྟ་བ་ཟེར་དགོས་རེད། དེ་འདྲས་ཀྱི་གོ་མིན་ཏང་གི་ཚོགས་པ་དེ་མེད་པ་ཆགས་ཡ་ཟེར་ད་དེ་ནུས་པ་དེ་ཉམས་འགྲོ་ཡ་བཟོ་འདྲ་ཅིག་ཕྲན་བུ་ཉམས་པ་བཟོ་འདྲ་ཅིག་བྱུང་བ་རེད། ཨ་ནི་དམངས་གཙོའི་གི་དེ་འོས་བསྡུའི་གི་ལས་རིམ་འདི་བྱུང་བསྡད་ཡོད་རེད། དེའི་སྐབས་དེ་ད་གཙོ་བོ་དེ་དམངས་གཙོའི་ཡར་ཐོན་གྱི་ཚོགས་པ་དང་ད་འདི་རེད་འདུག་ང་ཁོང་ཚོ་རྩ་ཁྲིམས་འདི་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ས་རེད། ད་འདི་ཐེ་ཝན་རང་གི་ཁོ་རང་ཚོ་རྩ་ཁྲིམས་ཅིག་ཡོད་རེད་པ། འདི་ནང་ལོགས་ལ་ཚོགས་པ་བྱེ་བྲག་པ་ད་ལྟའི་ཆ་ལ་འདི་96་འགོ་བཙུགས་པའི་སྐབས་དེ་ལ་ཡ་ཚོགས་པ་བྱེ་བྲག་པ་ཆེ་བ་གཉིས་མ་གཏོགས་མི་འདུག་གོ་མིན་ཏང་དང་དམངས་གཙོ་ཡར་ཐོན་ཚོགས་པ་ཟེར་བྱས། དེ་དུས་རྒྱལ་ཁ་དེ་ཤུགས་ཆེན་པོ་ཞེ་པོ་བྱས་བྱས་དམངས་གཙོའི་ཕྱོགས་ལ་ཕྱིན་པ་ཡིན་ན་ཡང་ལི་ཏེང་ཧུའེ་ལ་ཡ་ཐོབ་པ་རེད་རྒྱལ་ཁ་དེ། དེ་སྐབས་དེ་ཁོ་རང་ད་ལྟ་གོ་མིན་ཏང་གི་འགོ་ཁྲིད་རེད། ད་དེ་ནས་གཞུག་གུ་ཨ་ནི་ཕྱི་ལོ་2000་ལ་ཡ་ཁྲེན་ཧྲུའུ་ཕིན་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་ད་ཁོ་རང་ལ་ཡ་རྒྱལ་ཁ་ཅིག་ཐོབ་རེད་བ། ད་བར་བརྒལ་ད་ཆེན་པོ་ཞེ་པོ་ཅིག་རེད་མི་འདུག་ད་དེ་ཡིན་པ་ཡིན་ནའི་ཐོབ་པ་ཙམ་གྱིས་ད་དེ་ག་ཟེར་དགོས་རེད། སྔོན་ཐོན་ཅིག་ལ་ཡ་ངོས་འཛིན་གནང་གི་འདུག་ཨ་ནི་འདི་བྱས་འདུག་པ་ལ་ད་ལྟ་2004་ལ་ཡ་ཁྲེན་ཧྲུའུ་ཕིན་ཐོབ་པ་རེད་དེ། ཡང་འདི་སྐབས་དེ་ལ་ཡང་བར་བརྒལ་ཞེ་པོ་ཅིག་ཆེན་པོ་མི་འདུག་ཨ། ད་ལྟ་གོ་མིན་ཏང་དང་དམངས་གཙོ་ཡར་ཐོན་ཚོགས་པ་གཉིས་བར་དུ་ལ་ཡ་ད་གོ་མིན་ཏང་འདི་ག་རེ་རེད་ཟེར་ན། རྒྱ་ནག་དམར་ཤོག་ད་ལྟ་རྒྱ་ནག་རང་ལ་ཏོག་ཙམ་ཉེ་ཡ་ཡོད་རེད་ཟེར་གོ་རེད། ད་འདི་ཁུངས་གཅིག་པ་ཡིན་པའི་གི་བསམ་ཚུལ་འདི་ཤུགས་ཆེན་པོ་འཛིན་མཁན་འདི་གོ་མིན་ཏང་འདི་ཆགས་འགྲོ་གི་ཡོད་རེད། དམངས་གཙོ་ཡར་ཐོན་ཚོགས་པ་འདི་ན་མང་ཆེ་ཅིག་གཞོན་སྐྱེས་ཀྱི་ལྟ་བ་ཡོད་དེ་ངས་ཨ་ནི་ང་ཚོ་རྒྱལ་ཁབ་སོ་སོ་ཐ་དད་པ་ཡིན། ང་ཚོ་ཐའེ་ཝན་ནིས་ཡིན། ང་ཚོ་རྒྱ་མི་རིགས་མེད་ཟེར་མཁན་གྱི་ད་ལྟ་བ་ཁ་ཁ་འཁྱེར་དེ་ངས་ཅིག་དམངས་གཙོའི་ཕྱོགས་ལ་ཞེ་པོ་ཅིག་ལྟ་བ་ཤུགས་ཆེན་པོ་ཡོད་དེ་ངས་ཀྱི་ཚོགས་པ་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་གནད་འགག་གཅིག་རེད། ད་དེ་ནས་འདས་པའི་1996་ནས་ཕྱིན་ད་འོས་བསྡུའི་ལས་རིམ་འགོ་བཙུགས་ཤིང་ད་ལྟ་2024་ཆགས་འགྲོ་གི་ཡོད་རེད། ད་ཕྱི་ཟླ་5་པའི་ཚེས་པ་20་འདི་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་རྒྱལ་ཁ་ ད་སྲིད་འཛིན་གྱི་རྒྱལ་ཁ་ལས་དོན་ཐེངས་གསུམ་བསྟུད་མར་ཐོབ་བྱས། ད་འདི་གནད་འགག་ཞེ་པོ་ཅིག་བརྩི་གི་འདུག་ཨང་། ད་འདི་རྒྱལ་ཁ་འདི་ད་ལྟ་བར་དུ་གོ་མིན་ཏང་གི་ཐེངས་མ་གཉིས་སྡེབ་གཅིག་ལ་ཡ་ད་འདུག་ལས་ཡུན་གཉིས་མཉམ་དུ་བྱས་པ་འདི་ཐེངས་མ་གཉིས་མ་གཏོགས་བྱུང་མི་འདུག་2008་དང་2012་ལ་ཡ། འདིའི་གོང་དེ་ལ་ཡ་ཐེངས་མ་གཅིག་ཐེངས་མ་གཉིས་དམངས་གཙོ་ཡར་ཐོན་ཚོགས་པ་བྱུང་བ་རེད། དེ་ནས་གོ་མིན་ཏང་ལ་ཡ་ད་ལྟ་རྒྱལ་ཁ་ད་རེས་འདི་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་རྒྱལ་ཁ་བསྟུད་མར་གསུམ་བྱུང་བ་འདི་ད་གནད་དོན་དབྱེ་ཞིབ་པ་ཚོས་ཀྱི་ལྟ་ཕྱོགས་ག་རེ་ཡོད་རེད་ཟེར་དུས་ཙམ་པ་ཐེ་ཝན་འདི་ད་དམངས་གཙོའི་ཕྱོགས་ལ་ཡ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་གཞོན་སྐྱེས་མི་རབས་ཚོ་དམངས་གཙོ་ལ་དགའ་ཞེན་ཡོད་བསྡད་པ་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་གི་དམངས་གཙོའི་ལམ་ལུགས་འདི་ལ་དགའ་ཞེན་ཡོད་བསྡད་པ་ཅིག་ངོས་འཛིན་ཞུ་ཡ་ཅིག་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག་ད་འདི་རེད། ད་དེ་ལ་ཡ་ད་ལྟ་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་དེ། རྒྱ་ནག་གཞུང་གིས་ད་ལྟ་ཕ་གིའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་དེ་ཕར་ཕེབས་ཀྱི་འདུག་ཨ། དེ་ཕེབས་ཡ་དེ་ལ་ཡ་རྒྱ་ནག་གཞུང་ཞེ་པོ་ཞེད་སྣང་བྱེད་ཡ། སུན་པོ་བྱེད་ཡ། ད་མདོར་བསྡུས་པ་ན་དམངས་གཙོ་དེ་ལ་ཡ་རིན་ཐང་ཆེ་རུ་འགྲོ་གི་ཡོད་པ་དང་། དེ་ག་ཚད་ཇི་ཙམ་གྱི་རིན་ཐང་ཆེ་བ་ཕྱིན་པ་དེའི་ཚོད་ཀྱིས་རྒྱ་ནག་ལ་ཡ་ཉེན་ཁ་ཅིག་ལ་ཡ་ངོས་འཛིན་བྱས་བྱས་ད་དེ་གལ་ཆེན་པོ་ཆགས་ཡ་དེ་རྒྱུ་མཚན་འདི་རེད་བསམ་གྱི་འདུག་ལགས། ལགས་རེད། ད་ལྟ་བཀྲ་ཤིས་ལགས་ཀྱིས་ད་ཐའེ་ཝན་མཚོ་གླིང་འདི་དམངས་གཙོའི་གི་ལ་ད་རིན་ཐང་ཡོད་མཁན་གྱི་ད་འདིའི་ནང་ལོགས་ཀྱི་ཆབ་སྲིད་རེད། ཅིག་སྲིད་དོན་གྱི་འགྲོ་སྟངས་འགྲོ་ལུགས་འདི་དམངས་གཙོའི་ལམ་ལུགས་ཅིག་ཆགས་བསྡད་ཀྱི་ཡོད་དུས་རང་བཞིན་གྱི་མི་མང་ཚོས་ཀྱང་ད་ཅིག་སོ་སོའི་ད་མཚོ་གླིང་འདིའི་གི་ཅིག་འགོ་ཁྲིད་འདི་ཚོ་ཅིག་འདེམས་ཐོན་བྱས་པའི་སྐབས་སུ་དམངས་གཙོའི་གི་ལམ་ལུགས་ནས་ཅིག་གདམ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་རང་བཞིན་གྱིས་རྒྱལ་སྤྱིའི་ནང་ལོགས་ལ་ཡང་དོ་སྣང་ཆེན་པོ་སླེབས་ཏེ་དེ་འདྲའི་འགྲན་རྩོད་ཀྱི་བརྒྱུད་རིམ་ཅིག་གི་འགྲོ་དུས་རང་བཞིན་གྱིས་ཡང་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་ཤུགས་ཆེ་བ་སླེབས་བསྡད་ཡས་ཀྱི་ཅིག་ཆགས་བསྡད་ཀྱི་ཡོད་པ་འདི་ཁོ་སུ་ད་རྒྱལ་ཁབ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ག་འདྲ་འདི་གི་འགོ་ཁྲིད་འདི་སུ་སླེབས་དང་མ་སླེབས་འདི་གཏན་འཁེལ་མེད་དུས་རང་བཞིན་གྱི་དོ་སྣང་དང་དབྱིངས་སླེབས་བསྡད་ཡས་ཀྱི་རང་ཅིག་ཆགས་བསྡད་ཡོད་དུས་ད་ལོ་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ཅིག་ད་ལྟ་ཐའེ་ཝན་གྱི་འོས་བསྡུ་གི་གྲུབ་འབྲས་འདི་ད་ཐོན་པའི་སྐབས་སུ་ཡང་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་ཆེན་པོ་སླེབས་བསྡད་ཡས་ཀྱི་གནད་དོན་ཅིག་ཆགས་པ་རེད། འདིའི་མཉམ་དུ་ཨ་ནི་ད་དོན་དག་གཞན་པ་གཅིག་འདི་ད་ཐའེ་ཝན་གྱི་གནད་དོན་འདི་ཡིན་ན་ད་ལྟ་རྒྱ་ནག་གི་ད་རྒྱ་ནག་གིས་བཤད་བསྡད་འདི་ཐའེ་ཝན་མཚོ་གླིང་འདི་རྒྱ་ནག་གི་ད་ཅིག་ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཅིག་ཡིན་པ་དང་ད་ག་ནང་བཞིན་ཅིག་ད་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཐའེ་ཝན་ད་བཙན་སྐུལ་ད་མངའ་འོག་ལ་བསྡུ་ཡས་རེད་ཟེར་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཐོན་ཡོང་དུས་ཡང་ཨ་མི་རི་ཀ་གཙོས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་སླེབས་ཡས་ཀྱི་གནས་སྟངས་ཅིག་དེ་འདྲས་གྱུར་ཡོད་པ་ཆགས་བསྡད་ཀྱི་འདུག་ད་ལྟ་སྤྱི་ཟླ་ལྔ་པའི་ད་ཚེས་20་ཉིན་ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཅིང་ཏི་ཁོ་རང་དེ་འདྲས་སྲིད་འཛིན་ཆགས་པ་རེད། ཁོ་རང་གི་གོང་ལ་ད་སྲིད་འཛིན་ཙའེ་ཨིང་ཝིན་ཆ་མཚོན་པ་ཡིན་ན་ད་ལྟ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་པ་ནང་བཞིན་རེད། གཉིས་ཀ་ད་ཆབ་སྲིད་ཚོགས་པ་གཅིག་དམངས་གཙོ་ཡར་ཐོན་ཚོགས་པའི་གི་ཚོགས་མི་དང་ད་ཚོགས་པ་འདིའི་གི་འོག་ལ་ད་འོས་བསྡུའི་ནང་ལོགས་ལ་བཞེངས་པ་ཅིག་ཆགས་ཡོང་དུས་ཚོགས་པ་ལ་འགྱུར་བ་ཕྱིན་མེད་པ་ཡིན་ནའི་ཡང་ད་རིང་གི་ལའེ་ཆིང་ཏི་སྲིད་འཛིན་ཆགས་པ་རེད་དེ། ཡིན་ནའི་ད་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡང་མང་མོས་འདི་ཚོགས་པ་གཞན་ལ་ཐོབ་བྱས་ད་ལྟ་ད་གནས་སྟངས་ཙའེ་ཨིང་ཝིན་དང་བསྡུར་བ་ཡིན་ན་ཡང་གནད་དོན་འདིའི་ཐོག་ལ་གཅིག་པ་མ་ཡིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཉེ་ཆར་རང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ར་ཤི་ཡའི་སྲིད་འཛིན་ད་བླ་ཏི་མིར་པུ་ཏིན་མཉམ་དུ་མཇལ་འཕྲད་བྱས་པ་རེད། སྐབས་དེ་དུས་ཡང་ཁོ་རང་གིས་ད་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ཡུལ་ཅིག་དབུ་འབྱེད་མ་བྱས་གོང་ལ་ཁོ་རང་གིས་སྐབས་དེ་དུས་ཡང་ད་ཅིག་རྒྱ་ནག་རེད། ད་ག་ནང་བཞིན་ཅིག་རྒྱལ་སྤྱིའི་ནང་ལོགས་ཀྱི་ད་རྒྱལ་ཁབ་སུས་ཀྱིས་བཤད་དང་མ་བཤད་ལ་མ་ལྟོས་པ་བྱས། ད་གང་ལྟར་ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་དེ་འདྲས་མངོན་གསལ་དོད་པོ་བྱས་ནས་སྐབས་དེ་དུས་བཤད་འདུག་ད་ག་ནང་བཞིན་ཅིག་ད་ར་ཤི་ཡ་གི་ལ་ཆ་མཚོན་པ་ཡིན་ན་འཛམ་གླིང་ནང་ལོགས་ལ་ད་རྒྱལ་ཁབ་མང་པོ་ཅིག་གིས་ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་དངོས་སུ་ངོས་འཛིན་བྱེད་ཀྱི་མེད་པའི་གི་རྣམ་པ་ཡོད་རེད་དེ། ཡིན་ནའི་ར་ཤི་ཡ་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་ད་ཕྱི་གསལ་ནང་གསལ་གྱི་ཐོག་ནས་མངོན་གསལ་དོད་པོའི་ཐོག་ནས་ད་རྒྱ་ནག་གི་ད་ལྟ་ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་ལ་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་རེས་ཐའེ་ཝན་གྱི་གནད་དོན་འདི་གལ་ཆེན་པོ་ཆགས་ཡ་འདི་དུས་ཚོད་ཀྱི་གལ་འགངས་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་རྒྱལ་རབས་དང་ད་ག་ནང་བཞིན་ཅིག་ལོ་རྒྱུས་ལ་བལྟས་པ་ཡིན་ན་ད་ཐའེ་ཝན་འདི་གི་ ད་རེས་འཛམ་བུ་གླིང་ནང་ལོགས་ལ་ཐའེ་ཝན་གྱི་གནད་དོན་ཐོག་ལ་དོ་སྣང་ཆེན་པོ་སླེབས་འདི་ད་ལོ་རྒྱུས་རིང་པོ་ཞེ་པོ་ཅིག་དུས་ཚོད་ལ་དཔག་པའི་ཆགས་བསྡད་ཀྱི་འདུག་སྟེ། ཡིན་ནའི་ད་དུས་ཚོད་ཐག་རིང་པོ་མང་པོ་ཞེ་པོ་ཅིག་ཕར་རྒྱབ་ལ་མ་ཕྱིན་པའི་ཐོག་ནས་ཕྱི་ལོ་2022ལོ་ལ་ད་ལྟ་ཨ་མི་རི་ཀའི་གི་སྐབས་དེ་དུས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ད་ཐའེ་ཝན་ནང་ལོགས་ལ་ཨ་རིའི་གི་གཞུང་འབྲེལ་མི་སྣ་མཐོ་གྲས་ཅིག་ལོ་ངོ་26ལྷག་རྗེས་ལ་ཕྱིན་པ་འདིའི་གི་ད་རྗེས་ལ་ཨ་མི་རི་ཀའི་དང་རྒྱ་ནག་གི་འབྲེལ་བ་རེད། ད་ག་ནང་བཞིན་ཅིག་འཛམ་བུ་གླིང་གི་རྒྱ་ནག་དང་ཨ་རིའི་གི་འབྲེལ་བ་ལ་ལྟ་ཕྱོགས་རེད། ད་ག་ནང་བཞིན་ཐའེ་ཝན་ལ་ལྟ་ཕྱོགས་རེད། གང་ལྟར་ཐའེ་ཝན་ཙམ་མ་ཡིན་པར་ད་ལྷོ་ཞི་བདེ་རྒྱ་མཚོའི་གི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཅིག་གི་ལ་ལྟ་ཚུལ་ལ་ཡང་འགྱུར་བ་དང་། ད་ག་ནང་བཞིན་དོ་སྣང་སྤྲད་དེ་ཤུགས་ཆེ་རུ་ཕྱིན་པ་ཅིག་ཕྱི་ལོ་2022ནང་ལོགས་ཀྱི་རྗེས་ལ་ཡང་ད་ཉམས་ཞིབ་པ་མང་པོ་ཅིག་གིས་དུས་ཚོད་དེ་གནད་འགག་ཅིག་བརྩིས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ད་རེས་སྲིད་འཛིན་གསར་པ་འདི་ཨ་ནི་ད་ཐའེ་ཝན་གྱི་སྲིད་འཛིན་གསར་པ་འོས་འདེམས་བྱུང་ནས་དངོས་སུ་ད་ཅིག་ལས་འགན་དབུ་བཙུགས་པ་འདི་གི་གནས་ཚུལ་འདི་གི་ཡང་སྲིད་འཛིན་གསར་པ་འདི་སུ་རེད་ཞེས་འདི་གི་ད་དྲི་བ་འདི་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་སྐབས་མཚམས་རེ་དུས་ཚོད་ཀྱི་ད་དགོས་མཁོ་ལ་དཔག་པའི་གི་ཡང་འཛམ་བུ་གླིང་གི་ནང་ལོགས་ལ་འགྱུར་བ་མང་པོ་ཅིག་འགྲོ་སྡོད་ཀྱི་ཡོད་པ་དེ་ཡང་སྐབས་རེ་དུས་ཚོད་ཀྱི་འགྱུར་བ་མིན་པ་ཡིན་ནའི་ཡང་འགོ་ཁྲིད་ཀྱི་འགྱུར་བའི་དབང་གིས་ཡང་རྒྱལ་ཁབ་རེད། ད་ག་ནང་བཞིན་ཅིག་སོ་སོའི་གི་ས་ཚིགས་འདིའི་ནང་ལོགས་ཀྱི་ཆབ་སྲིད་ལ་འགྱུར་བ་མང་པོ་འགྲོ་བསྡད་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ལའེ་ཆིང་ཏེ་ཁོ་རང་ཆ་མཚོན་པ་ཡིན་ན་ད་ཆབ་སྲིད་ཚོགས་པ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཙའེ་དབྱིང་ཝེན་དང་ད་ལྟ་ཁོ་རང་ལས་ཐོག་གཉིས་ཀ་གཅིག་པ་ཆགས་བསྡད་ཀྱི་འདུག་འདིའི་སྒང་ལ་ཁོ་གཉིས་བར་ལ་ད་ཅིག་དམངས་གཙོའི་གི་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཚོགས་པ་འདིའི་གི་ལྟ་བ་ལྟ་ཕྱོགས་དང་བསམ་བློ་འཁྱེར་ཕྱོགས་འདི་ཡང་གཞོན་པ་དང་ད་ག་ནང་བཞིན་ཅིག་དམངས་གཙོའི་གི་ལམ་ལུགས་ལ་ཅིག་ད་དགའ་མོས་བྱེད་མཁན་རེད། ཅིག་རིན་ཐང་སྤྲད་མཁན་གྱི་ད་ཚོགས་པ་ཅིག་ཆགས་ཡོང་དུས་ད་ལྟ་ཙའེ་དབྱིང་ཝེན་དེ་སྔ་གི་ཐའེ་ཝན་གྱི་སྲིད་འཛིན་ཆ་མཚོན་པ་ཡིན་ན། ཅིག་བསམ་བློ་གུ་ཡངས་པོ་ཡོད་མཁན་དང་ལྷག་པར་དུ་སོ་སོ་རང་ལ་ཡིན་ནའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་སློབ་སྦྱོང་ད་ཅིག་ཚད་མཐོ་པོའི་གི་མཐར་སོན་པའི་གི་གང་ཟག་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ད་ལྟ་ལའེ་ཆིང་ཏེ་ལ་ཆ་མཚོན་པ་ཡིན་ནའི་ཁོ་རང་ཡང་ད་ཨེམ་ཆི་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་ཨ་མི་རི་ཀའི་གི་ད་གཙུག་ལག་སློབ་གྲྭ་ད་ཅིག་ཆེ་གྲས་རེད། ད་ག་ནང་བཞིན་ཅིག་བརྩི་བཀུར་མང་པོ་བྱེད་སའི་གི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་ནས་ཐོན་ཅིག་ད་བསླབ་པ་ཐོན་པའི་གི་གང་ཟག་ཅིག་ཆགས་ཡོང་དུས་རང་བཞིན་གྱི་བསམ་བློ་བཏང་ཕྱོགས་འདི་ཚོ་ཅིག་གུ་ཡངས་པོ་ཅིག་ཡོད་པ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་འདིའི་མཉམ་དུ་ཅིག་ད་རེས་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་ཡང་ཅིག་མི་གསར་པ་དེ་འདྲའི་མིན་པ་བྱས་ཉམས་མྱོང་རྒྱུན་རིང་པོ་ཞེ་པོ་ཅིག་ཡོད་མཁན་ཕྱི་ལོ་1996ལོ་ནས་ཁོ་རང་གིས་ད་ཐའེ་ཝན་གྱི་གྲོས་ཚོགས་ནང་ལོགས་ལ་གོམ་པ་ཅིག་འཐུས་མི་གི་གོམ་པ་རྐུབ་སྟེགས་ཅིག་རག་པའི་རྗེས་ལ་ད་ད་ལྟ་བར་དུ་ཧ་ལམ་ལོ་30རིང་ད་རྒྱལ་ཁབ་ཀྱི་ཆབ་སྲིད་རེད། སྲིད་དོན་རེད། གང་ལྟར་དེ་འདྲའི་ད་དེ་འདྲའི་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པའི་དང་ད་ག་ནང་བཞིན་ཅིག་ཆབ་སྲིད་འགོ་ཚུགས་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་འདུག་ལགས་འོང་། ལགས་རེད། ད་ལྟ་དེ་ཐེ་ཝན་ནང་ལོགས་ཀྱི་ད་དམངས་གཙོའི་འགྲོ་སྟངས་བྱས་པ་དེ་ང་ཚོ་ཏན་ཏན་དེ་ལ་ཡ་ལྟ་དགོས་ཡ་ཅིག་དང་དེ་ནས་ཉམས་ཞིབ་བྱེད་དགོས་ཡ་ཅིག་དང་དེ་ནང་ལོགས་ལེགས་ཆ་རེ་བོ་ལེན་ཡ་ག་རེ་འདུག་འདི་ལྟ་དགོས་ཡ་ཅིག་གནད་འགག་རེད་བསམ་གི། ད་ལྟ་རྩ་ཁྲིམས་ནང་ལོགས་ལ་ཡ་འདི་ཅིག་འོས་བསྡུ་གི་འགྲོ་ལུགས་ཐོག་ནས་འདི་ཅིག་འདུག་དཔེར་ན་བརྒྱ་ཆ་ཚོགས་པ་ག་འདྲ་ཡིན་པ་ཡིན་ནའི་འདི་གི་བརྒྱ་ཆ་5ལོན་དགོས་ཀྱི་རེད། འོས་བསྡུ་དཔེར་ན་ད་དཔེར་ན། ཚོགས་པ་བྱེ་བྲག་པ་གཅིག་གིས་བརྒྱ་ཆ་5ལ་མ་ལོན་པ་ཡིན་ན་ཨ་ནི་མ་འོངས་པའི་འོས་བསྡུའི་ནང་ལོགས་ལ་ཡང་ཆབ་སྲིད་ཚོགས་པ་འདི་ལངས་ཆོག་གི་མི་འདུག་ཨ། འདི་ཡང་དཔེ་གསར་ཞེ་པོ་ཅིག་རེད་ཤག་ད་གང་ལྟར་ཡང་རང་དབང་ལྡན་པའི་གི་ད་ཚོགས་པ་གང་ཡང་མེད་པའི་ཡང་ཅིག་རང་སྐྱོང་གི་འོས་མི་འདི་འདྲ་བཞེངས་ཆོག་གི་ཡོད་ས་རེད། ཁོ་གནས་སྟངས་ཁག་ཁག་ཅིག་རེད་བ། ཡིན་ནའི་ད་ལྟ་དེ་དཔེར་ན་ད་ལྟ་ང་ཚོ་དེ་ཐེ་ཝན་མི་མང་ཚོགས་པ་ཟེར་ཅིག་ལ་ཡ་འོས་གྲངས་བརྒྱད་ཐོབ་འདུག་ཨ། འོས་ད་ལྟ་གྲོས་ཚོགས་ཀྱི་འོས་བསྡུ་དང་སྲིད་འཛིན་འོས་བསྡུ་གཉིས་ཡང་རྣམ་པ་ཁག་ཁག་རེད། ད་ལྟ་དེ་ཡང་ང་ཚོ་དབྱེ་བ་ཅིག་ཕྱེ་དགོས་འདུག་གྲོས་ཚོགས་དེ་དཔེར་ན་ད་ལོའི་2024གི་འདི་ནང་ལོགས་ལ་སྲིད་འཛིན་གྱི་འོས་བསྡུ་དེ་དམངས་གཙོ་ཡར་ཐོན་ཚོགས་པའི་གི་ལའེ་ཆིང་ཏེ་ལ་ཐོབ་པ་རེད་དེ། ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡ་ད་ཚོགས་གཙོའི་གི་འགན་འཁྱེར་ཡ་དང་ཅིག་ཡོད་རེད་བ། གྲོས་ཚོགས་ནང་སྟངས་འཛིན་བྱེད་ཡ་དེ་ད་ལྟ་གོ་མིན་ཏང་ལ་ཡ་ཤུགས་ཆེ་ཡ་བྱུང་འདུག་ཤག་འོས་ཤོག་གཅིག་མ་གཏོགས་ཧེ་བག་བྱུང་མི་འདུག་དཔེར་ན་གོ་མིན་ཏང་ལ་ཡ་འོས་གྲངས་25། ད་ལྟ་སྤྱིར་བཏང་ད་ལྟ་གྲོས་ཚོགས་ལམ་ལུགས་ལ་ཡ་འོས་བརྒྱ་དང་འདི་ཆགས་ཀྱི་ཡོད་ས་རེད། 13ཙམ་ཞིག་ཆགས་ཀྱི་ཡོད་པ་འདྲ། འདི་ནང་ལོགས་ནས་13ནང་ལོགས་ནས་ད་གོ་མིན་ཏང་ལ་ཡ་52། ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་ལ་51། ཨ་ནི་ད་ལྟ་ཐེ་ཝན་མི་མང་ཚོགས་པ་ཟེར་དེ་ལ་འོས་བརྒྱད་བྱེད་དུས་ཙམ་པ། ད་ གྲོས་ཚོགས་ནང་ལོགས་ལ་དབང་སྒྱུར་བྱེད་ཡ་དེ་གོ་མིན་ཏང་ལ་དབང་སྒྱུར་དབང་ཆ་ཆེ་ཡ་ཡོད་རེད། ད་ཡིན་ནའི་སྲིད་འཛིན་དེ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡ་ཐོབ་བསྡད་ཤག་ད་འདི་འོས་བསྡུའི་ལམ་ལུགས་ཀྱི་ཐོག་ནས་གྲོས་ཚོགས་འཐུས་མི་དེ་གས་དེ་སོ་སོ་ས་གནས་སོ་སོ་སོ་ནས་ཡོང་གི་འདུག་ཨང་། ད་ཡིན་ནའི་སྲིད་འཛིན་ལམ་ལུགས་དེ་ང་ཚོ་ད་ལྟ་བཙན་བྱོལ་བོད་པའི་འོས་བསྡུ་དང་འདྲ་པོ་རེད་ཤག་འདུག་སྲིད་འཛིན་ང་ཚོ་ཡིན་ན་སྲིད་སྐྱོང་དང་བཀའ་བློན་ཁྲི་པ་དང་དེ་གས་དེ་སྔོན་མ་འོས་བསྡུ་ག་རེ་གནང་བ་ཡིན་ནའི་མི་མང་གིས་ཐད་ཀར་འོས་འཕེན་གྱི་ཡོད་རེད་པ། དེ་འདྲ་པོ་ཞེ་པོ་ཞིག་འདུག་ད་དེ་བོད་པ་དང་ཐེ་ཝན་གཉིས་ཀྱི་འོས་དེ་གཉིས་བཙན་བྱོལ་ནང་གི་བོད་པ་ཚོ་གི་འོས་འཕེན་སྟངས་དེ་དང་ཐེ་ཝན་གྱི་འོས་དེ་འདྲ་པོ་རེད་ཤག་འདུག་ད་ང་ད་འདི་ནས་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། བོད་པའི་དེ་ལ་ཡ་ཆབ་སྲིད་ཚོགས་པ་ཟེར་མཁན་ཡོད་མ་རེད་པ། ད་ཆོལ་ཁ་དང་ཆོས་ལུགས་ཟེར་ནས་ཅིག་སྤྱིར་བཏང་དེ་ཆབ་སྲིད་ཚོགས་པ་ཟེར་མཁན་མ་རེད། ཁོ་ས་ཁོངས་ཀྱི་ཆགས་བབ་ཀྱི་ཐོག་ནས་འདི་ཞིག་དབྱེ་བ་ཅིག་ཕྱེ་ཡོད་རེད། ད་འདི་གཅིག་ནས་འདི་རེད། གཉིས་ནས་བོད་པའི་ད་ལྟ་འཐབ་རྩོད་ཀྱི་ངོ་བོ་འདི་ད་གནད་འགག་ཅིག་བརྩིས་ན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔ་མོ་ཆོལ་ཁ་གསུམ་ཟེར་དེ་འདུག་སེ་བྱས་ནས་འོས་བསྡུའི་གི་ད་ཡོང་ཁུངས་འདྲ་པོ་དེ་འདི་དབྱེ་གནང་བ་རེད་ཟེར། དེ་འདྲའི་གི་ད་ཚང་མ་ལོག་གི་འདི་གནད་འགག་ཅིག་ལ་བརྩིས་གནང་གི་ཡོད་རེད་པ། ད་འདུག་སེ་རེད་ཤག་ད་དེ་ནས་ད་ལྟ་ཐེ་ཝན་གྱི་འོས་བསྡུའི་ལམ་ལུགས་འདི་ད་མ་འོངས་པ་འདི་ཁ་ཕྱོགས་ག་པར་འགྲོ་གི་རེད་ཟེར་ཡ་འདི་ད་ཚང་མས་ཀྱི་ལྟ་ཡ་ཅིག་རེད། རྒྱ་ནག་གི་ག་དུས་ཡིན་ན་དེ་ལ་ཡ་ད་སྤྱིར་བཏང་རྒྱ་ནག་དམར་ཤོག་ད་རེད་དེ། ཡིན་པ་ཡིན་ནའི་རྒྱ་ནག་དམར་ཤོག་གི་ཤུགས་རྒྱབ་དུས་ཙམ་པ་དཔེར་ན་ད་ལྷོ་ཨ་ཧྥི་རི་ཀའི་ལུང་པ་ཡུལ་ལུང་མང་པོ་ཅིག་ནང་ལོགས་ད་ག་རང་གནས་ཚུལ་གཅིག་པ་ཡོང་གི་འདུག་ཨ། ཡུ་རོབ་ནང་འདུག་པ་ཡིན་ན་རེད། ཨ་རི་ནང་འདུག་པ་ཡིན་ན་རེད། རྒྱ་ནག་གཞུང་ལ་ཕྲན་བུ་གུ་ཡངས་ང་དང་ལྟ་བ་ཡངས་ང་ཡོད་མཁན་ཅིག་ཡོད་ན་འདི་གས་འདི་ལ་ཡ་དངུལ་སྤྲད་ཡ་དང་འདི་གས་འདི་ལ་ཤུགས་རྒྱབ་ཡ་དང་འདི་གས་ཐོབ་ཡ་ལ་ཡ་དྲིལ་བསྒྲགས་ཀྱི་ལས་འགུལ་ཚོ་ཤུགས་ཆེ་བ་སྤེལ་ཡ་ལ་ཡ་དངུལ་ཨ་ནི་མི་ཨ་ནི་ནུས་པ་གང་གི་ཐོག་ནས་རྒྱབ་སྐྱོར་བྱེད་ཡ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ཅིག་ད་རྒྱབ་ལོགས་ནས་འདི་བཤད་བསྡད་ཀྱི་ཡོད་རེད་པ། ཚང་མ་ལོག་གི་ཚོད་དཔག་བྱེད་ཀྱི་ཡོད་རེད། དངོས་ཡོད་འདི་འདྲ་མང་པོ་བྱུང་ཡོད་རེད། རྟགས་དང་མཚན་མ་འདི་འདྲ་མང་པོ་བྱུང་ཡོད་རེད། ད་ཡིན་པས་ནས་ད་ལྟ་འདི་ཐེ་ཝན་གྱི་གནས་བབ་འདིའི་ཐོག་ལ་ཡ་བོད་པའི་གི་གནས་ཚུལ་དེ་བསྡུར་དགོས་ཡ་ཅིག་དང་ལྟ་དགོས་ཡ་དེ་འདྲ་མང་པོ་ཞིག་འདུག་ད་དེ་ནས་ད་ལྟ་གཙོ་བོ་དེ་ཐེ་ཝན་ལ་ཡ་ད་ཉེན་ཁ་བརྩི་ཡ་དེ་གཅིག་དེ་ད་གིན་ཁོང་ཚོ་བསྟན་འཛིན་བདེ་སྐྱིད་ལགས་བཀའ་གནང་བ་ནང་བཞིན་རེད། དེ་ད་ལྟ་ཚོགས་གཙོ་ནན་སི་པེ་ལོ་སི་ཕ་གིར་ཕེབས་པའི་སྐབས་དེ་རེད་པ། ད་ད་ལྟ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ཡིན་ནའི་ག་རེ་བྱས་ནས་དངངས་སྐྲག་བྱེད་ཀྱི་ཡོད་རེད་ཟེར། ཞི་ཅིན་ཕིང་ལས་ཡུན་གསུམ་པ་འདི་གི་ད་ཉི་མ་གཅིག་གློ་བུར་ཐོལ་རྒྱག་ཅིག་ལ་ཡ་ཐེ་ཝན་ལ་ཡ་དམག་རྒྱག་གི་རེད་བསམ་ཡ་ཅིག་ད་དམག་དྲངས་བྱས་ཚུར་མངའ་འོག་ལ་བཅུག་གི་རེད་ཟེར་དེ་རེད། དེ་རེད། ད་ད་ས་ཚིགས་ཤིག་འདུག་ཨ། རྒྱ་མཚོའི་གི་ས་ཚིགས་ནང་ལོགས་ལ་ཐེ་ཝན་གྱི་ས་ཚིགས་དེ་ནང་ལོགས་ལ་རྒྱ་མིའི་གི་སྐབས་རེ་དམག་གི་གནམ་གྲུ་དེ་འདྲས་ཅིག་སྦྱོང་བརྡར་བྱེད་ཀྱི་ཡོད་ལབ་བྱས་ཚིག་དེ་སྦྱོང་བརྡར་བྱས་བྱས་ད་གང་ལྟར་འཛུལ་ཞུགས་བྱེད་ཡོང་ཡ་དེ་ཐེངས་མང་པོ་བྱུང་ཡོད་རེད་པ། དེ་འདྲའི་སྐབས་ལ་ཡ་ད་ཨ་མི་རི་ཀས་སྲུང་སྐྱོབ་བྱེད་བྱས་པ་རེ་ཞིག་རེད་མ་གཏོགས་ད་དེ་ཞེ་པོ་ཅིག་གི་ཐེ་ཝན་གྱི་མཚོ་གླིང་གི་གནས་བབ་ཅིག་ཡོད་རེད་པ། དེ་མ་འོངས་པ་ག་འདྲས་ཅིག་ཆགས་ཀྱི་རེད་ཟེར། གཉིས་ནས་ཨ་མི་རི་ཀས་ད་ལྟ་ཐེ་ཝན་གྱི་མཚོ་གླིང་དེ་སྲུང་སྐྱོབ་བྱེད་ཡས་ཀྱི་ཁྲིམས་ཡིག་ཅིག་འདུག་ཨང་། དེ་ཁྲིམས་ཡིག་དེ་ཡོད་ཙང་ཨ་མི་རི་ཀས་སྲུང་སྐྱོབ་མ་བྱས་པ་ཡིན་ན་ད་ཨ་མི་རི་ཀའི་རྩ་ཁྲིམས་དང་རྩ་ཁྲིམས་ལ་ཡང་སྲུང་སྐྱོབ་མ་བྱས་པའི་བཟོ་འདྲ་ཆགས་ཀྱི་ཡོད་དུས་འདི་གནད་འགག་ཅིག་ཆགས་ཀྱི་འདུག་ད་གང་ལྟར་དེ་ད་ལྟ་ཡུ་ཀེ་རེན་ལ་ཡང་ར་ཤི་ཡ་གིས་ཡུ་ཀེ་རེན་ཐོག་ལ་ཡང་དམག་དྲངས་པ་དེ་དང་རྒྱ་ནག་གིས་ཐེ་ཝན་ལ་དམག་དྲངས་པ་གཉིས་དེ་གལ་སྲིད་དམག་དྲངས་པའི་དབང་དུ་བཏང་བ་ཡིན་ན་དེ་གཉིས་རྦད་དེ་ཡང་ཡང་ཅིག་ཁ་ཁ་ཆགས་འགྲོ་གི་འདུག་ཨ་མི་རི་ཀས་ད་ལྟ་ཡུ་ཀེ་རེན་ལ་ཡང་སྤྱིར་བཏང་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་ཞེ་པོ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་དངོས་སུ་དམག་མི་བཏང་ཡས་དང་ཅིག་གོ་ལག་དེ་འདྲ་མངོན་གསལ་དོད་པོ་བྱས་བྱས་བྱེད་ཀྱི་ཡོད་མ་རེད་པ། ཡིན་ནའི་རྒྱ་ནག་གིས་གལ་སྲིད་ཐེ་ཝན་ལ་དམག་དྲངས་པ་ཡིན་ན་ཨ་མི་རི་ཀས་འདི་དྲང་ཡ་ཆོག་ཡ་ཅིག་དང་འདི་ལ་ཡ་ཁ་གཏད་བཅག་ཆོག་ཡ་བཟོ་འདྲ་ཅིག་ཁྲིམས་ཀྱི་ཐོག་ནས་གྲུབ་བསྡད་ཀྱི་འདུག་བསམ་གྱི་འདུག་ལགས་རེད། ད་ད་ལྟ་ཨ་མི་རི་ཀའི་གི་གནད་དོན་འདི་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་འདི་ལ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡ་འདི་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཁྲིམས་ཀྱི་ཐོག་ནས་ཨ་མི་རི་ཀ་དང་ཐའེ་ཝན་ལ་ས་འབྲེལ་གྱི་འབྲེལ་བ་མེད་པ་ཡིན་ནའི་ཅིག་ས་ཐག་རིང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཡང་གལ་སྲིད་རྒྱ་ནག་གི་རེད། རྒྱ་ནག་གཙོས་པའི་གི་ད་སུ་འདྲ་ཅིག་གིས་ཐའེ་ཝན་ལ་དམག་གི་ཐོག་ནས་དམག་བརྒྱབ་པ་ཡིན་ན་ཨ་མི་རི་ཀའི་གི་འདི་ཐའེ་ཝན་ལ་རྒྱབ་སྐྱོར་དང་ཐའེ་ཝན་ལ་སྲུང་སྐྱོབ་བྱེད་ཡ་འདི་ད་ཡིག་ཆ་འདི་ནང་ཁྲིམས་ཡིག་འདི་ནང་ལ་འཁོད་པ་ནང་བཞིན་ཅིག་ཐའེ་ཝན་གྱི་སྲུང་སྐྱོབ་ཆེད་དུ་ཨ་མི་རི་ཀ་ད་ག་དུས་ཡིན་ནའི་གྲ་སྒྲིག་ཡིན་པ་ཅིག་ཡིག་ཆ་ནང་འཁོད་པ་ནང་བཞིན་ཉེ་ཆར་ད་ལྟ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གསར་འགྱུར་བརྒྱུད་ལམ་གྱི་དྲི་བ་དྲིས་ལན་གྱི་སྐབས་སུ་དེ་འདྲའི་གསུངས་པའི་གི་གནས་ཚུལ་ཁག་ཅིག་རྣམ་པ་ཚོ་གཟིགས་ཡས་ཡོད་རེད། ད་ཐའེ་ཝན་དང་ཨ་མི་རི་ཀའི་གི་འབྲེལ་བ་འདི་གལ་ཆེན་པོ་ཡིན་པ་འདི་སྤྱིར་བཏང་ནས་ད་ཉམས་ཞིབ་པ་ཚོས་ཀྱི་བཤད་བསྡད་ཡ་ཙམ་མ་ཡིན་པར་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ད་དྲ་རྒྱ་རེད། ད་ག་ནང་བཞིན་ཡིག་ཆ་ཁག་ལ་གཟིགས་པ་ཡིན་ན་ལོ་ལྟར་རེ་བཞིན་ད་ཁོ་རང་ཚོས་ཀྱི་ཡིག་ཆ་འགྲེམས་སྤེལ་བྱས་པའི་སྐབས་སུ་ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་བ་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་བརྩིས་བསྡད་ཡ་འདི་ད་རིམ་པ་མང་པོ་ཅིག་འདུག་གཅིག་ནས་རྒྱལ་ཁབ་ལབ་ནས་རེད། ད་ཐའེ་ཝན་མཚོ་གླིང་དང་ཨ་མི་རི་ཀའི་གཉིས་ཀའི་གི་དམངས་གཙོའི་གི་ལམ་ལུགས་འདི་རིན་ཐང་ཆེན་པོ་བརྩི་ཡ་དང་དམངས་གཙོ་གི་ལམ་ལུགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་ཁོ་འབྲེལ་བ་ འདིའི་བརྒྱུད་བྱས་འབྲེལ་བ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཡ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་གཉིས་པ་དེ་ད་ཨ་མི་རི་ཀའི་གི་སྤྱི་བཏང་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ཧ་ལམ་ད་གཙོས་པའི་གི་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་རྒྱལ་ཁབ་ངོས་འཛིན་ཡོད་པ་མང་པོ་ཅིག་ནང་ལོགས་ལ་ཨ་མི་རི་ཀའི་གི་གཞུང་ཚབ་ད་ཨེམ་བྷ་སི་ཡོད་རེད། དེ་ཡིན་ནའི་ཐའེ་ཝན་ནང་ལོགས་ལ་ཅིག་ཁོ་གཞུང་ཚབ་ཞེས་རྐང་བཙུགས་ནས་མེད་པ་ཡིན་ནའི་ཡང་American Institute in Taiwan ལབ་ནས་ད་གཞུང་འབྲེལ་མ་ཡིན་པ་རེད་དེ། ཡིན་ནའི་ཨ་མི་རི་ཀའི་གི་ད་མཐུན་འགྱུར་འོག་ལ་ད་སྒྲིག་འཛུགས་འདི་ཡོད་པ་དང་། སྒྲིག་འཛུགས་འདི་གི་ཧ་ལམ་ད་རྒྱལ་ཁབ་གཞན་ནང་ལོགས་ལ་ཨ་མི་རི་ཀའི་གི་གཞུང་ཚབ་པའི་གི་ཕྱག་ལས་གནང་ཡ་ཆ་ཚང་ཅིག་ད་འདི་གི་གནང་ཡོང་དུས་ཡང་ཐའེ་ཝན་ལ་ཨ་མི་རི་ཀའི་གི་ད་འབྲེལ་བ་གལ་ཆེན་པོ་ཅིག་ཡོད་པ་ཅིག་དེ་འདྲའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་བཙུགས་པ། འདི་ཡང་ད་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ཐའེ་ཝན་དང་ཨ་མི་རི་ཀའི་བར་གྱི་ཚོང་འབྲེལ་གྱི་འབྲེལ་བ་འདི་ཡང་ད་འདས་པའི་ལོ་ཤས་ནང་ལོགས་ལ་དེ་སྔ་དང་བསྡུར་བ་ཡིན་ན་ཤུགས་ཆེ་རུ་ཅིག་ཕྱིན་བསྡད་པ་དང་། ད་གྲངས་འབོར་ལ་ཆ་མཚོན་པ་ཡིན་ན་སྤྱི་ལོ་2021ལ་ཆ་མཚོན་པ་ཡིན་ན་ཐའེ་ཝན་གྱི་ད་དཔལ་འབྱོར་གྱི་ད་མཐུན་འགྱུར་བྱེད་ཡ་དང་འབྲེལ་བྱས་ཚོང་འབྲེལ་གྱི་འབྲེལ་བ་འདི་ཨ་མི་རི་ཀའི་གི་ད་ཨ་སྒོར་ཐེར་འབུམ་700ལྷག་ཅིག་ད་དངོས་ཡོད་ད་ཅིག་དངོས་ཟོག་དང་ད་ག་ནང་བཞིན་ཅིག་ལས་ཀ་དང་འདི་འདྲའི་ཐོག་ནས་ད་འབྲེལ་བ་འདི་ཤུགས་ཆེ་རུ་ཕྱིན་པ་ཅིག་འདི་ད་དཔལ་འབྱོར་གྱི་གྲངས་ཀ་འདི་ནས་ཅིག་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ནས་ད་ཨ་མི་རི་ཀའི་གི་ཅིག་རྒྱལ་ཁབ་རེད་ས་ད་ཅིག་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་ཡ་དེ་མི་ནས་མི་གི་འབྲེལ་བ་ཆགས་བསྡད་ཀྱི་འདུག་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་ལ་ཆ་མཚོན་པ་ཡིན་ན་འདས་པའི་ལོ་ཤས་ནང་ལོགས་ལ་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་ཅིག་ཇེ་སྡུག་ཏུ་ཕྱིན་པའི་རྐྱེན་གྱིས་ཨ་མི་རི་ཀའི་གི་ད་མི་མང་རེད་གཞུང་འབྲེལ་མི་སྣ་མང་པོ་ཅིག་རྒྱ་ནག་ནང་ལ་འགྲོ་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་འདས་པའི་ལོ་ཤས་ནང་ལ་ཉམས་ཞིབ་སྙན་ཐོ་མང་པོ་ཅིག་ནང་ལོགས་ལ་རྒྱ་ནག་གི་ད་སློབ་ཕྲུག་ཡིན་ནའི་རེད་ཅིག་ཚོང་པ་ཡིན་ནའི་རེད་གང་ལྟར་མི་མང་པོ་ཅིག་ཨ་མི་རི་ཀ་ནང་སླེབས་ཀྱི་གྲངས་ཀ་འདི་ཧ་ལས་པའི་ཉུང་དུ་ཕྱིན་པ་འདི་མི་ནས་མི་གི་འབྲེལ་བ་འདི་སྡུག་ཏུ་ཕྱིན་ཡོད་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་དུས་ཡང་ཐའེ་ཝན་ལ་ཆ་མཚོན་པ་ཡིན་ན་ཕྱི་ལོ་2012ལོ་ལ་ཨ་མི་རི་ཀའི་གི་US Visa Waiver Program ལབ་ནས་འདི་འདྲའི་གི་ལས་གཞི་ཅིག་གཏན་འབེབས་བྱས་པའི་འོག་ལ་ཐའེ་ཝན་མཚོ་གླིང་ནས་ཨ་མི་རི་ཀའི་ནང་ལོགས་ལ་ད་ཅིག་ཉི་མ་90རིང་ག་ཐོངས་མཆན་བི་ཟ་མེད་པའི་ཐོག་ནས་སྐོར་སྐྱོད་བྱེད་ཐུབ་ཡ་རང་དབང་གི་ད་ལས་གཞི་ཅིག་གཏན་འབེབས་བྱས་པ་འདི་གིས་ད་འདས་པའི་ལོ་ཤས་ནང་ལོགས་ལ་ཅིག་ཐའེ་ཝན་ནས་ཨ་མི་རི་ཀའི་ནང་ལོགས་ལ་རང་དབང་ལྡན་པའི་ཐོག་ནས་སློབ་ཕྲུག་ས་20000ལྷག་ཞིག་ཨ་མི་རི་ཀའི་ནང་སློབ་སྦྱོང་བྱེད་ག་སླེབས་ཡ་དང་གང་ལྟར་འདི་མི་ནས་མི་གི་ཡིད་ཆེས་འདི་ཨ་ནི་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ནང་ལོགས་ལ་མངོན་གསལ་དོད་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་རྒྱལ་སྤྱིའི་གི་ཚོགས་སྡེ་ནང་ལོགས་ལ་ཐའེ་ཝན་གྱི་ད་གལ་འགངས་རེད། ཐའེ་ཝན་མཚོ་གླིང་གི་གལ་འགངས་རེད། ཐའེ་ཝན་ནང་ལོགས་ཀྱི་ད་ཚོང་དང་འབྲེལ་བ་ཡོད་པའི་གི་དེང་སང་ཅིག་དངོས་ཟོག་མང་པོ་གལ་ཆེན་པོ་མང་པོ་ཅིག་ཐའེ་ཝན་ནས་ཐོན་ཡོང་དུས་རང་བཞིན་གྱིས་ཨ་མི་རི་ཀ་གཙོས་པའི་གི་འཛམ་བུ་གླིང་གི་ནང་ལོགས་ལ་གལ་ཆེན་པོ་ཅིག་གི་ད་ས་ཚིགས་མཚོ་གླིང་གཅིག་ལ་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་རེས་དུས་ཚོད་རྐྱེན་པས་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝཱ་ཤིང་ཊོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།